དུས་རྒྱུན་དུ་བོད་ཡིག་ཏོག་ཙམ་ཅིག་བོད་སྐད་རྒྱག་པ་གཅིག་པོ་མ་ཡིན་པ་བོད་ཡིག་ཀློག་ཡས་ཀྱི་བོད་ཡིག་ཀློག་ནས་བྲོ་བ་མྱོང་ཡས་ཀྱི་དེ་གོ་སྐབས་ཅིག་བཟོ་དགོས་རེད་ད། དེ་བཟོས་པ་ལ་ཡ་ད་ག་འདྲ་སྲོལ་རྒྱུན་གྱི་ཡིག་ཆ་སྦྱང་དུས་ག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཡོད་མ་རེད། ངས་དྲང་པོ་ཞུ་དགོས། ག་བ་གཏུབ་དགོས་རེད་ཟེར། ཁོ་ཚོས་ག་Where do I chop it? ག་བ་གཏུབ་དགོས་རེད་ཟེར་སྐད་ཆ་དེ་དྲི་དགོས་རེད། གཏུབ་ས་རག་གི་ཡོད་མ་རེད། དེ་ཙང་འདིའི་རིགས་དེ་ང་ཚོ་ད་ལྟའི་བྲིས་སྟངས་ཀྱི་ང་ཚོའི་དཀའ་ངལ་ཅིག་རེད། ད་དེ་ཙང་ད་སྟོང་ཆ་བཞག་ཟེར་ལབ་ཀྱང་ནི་ཁོའི་གནས་ཚུལ་དྲི་བ་ཁག་ཁག་འགྲོ་གི་ཡོད་རེད། ཡིན་ནའང་བར་སྟོང་བལྟས་བལྟས་བཞག་གནང་གི་ན་ད་ལྟ་ངས་རྗེ་རིན་པོ་ཆེ་རྣམ་ཐར་བྲིས་བཞག་པ་དེ་གཟིགས་དང་། དུས་རྒྱུན་ད་ག་འདྲ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཅེས་བྱེད་སྒྲ་བརྗོད་ན་ངས་ཤད་བརྒྱབ་བཞག་ཡོད། ཁོ་འདི་ཚིག་གི་ཡུ་ནིཊ་ཡུ་ནིཊ་ཁག་ཁག་འགྲོ་གི་ཡོད་རེད་བ། དེ་ཚོ་དེ་བྲིས་མཁན་ཚོ་དགོངས་པ་བཞེས། འདུག་སེ་བྱས་ན་གོ་རྒྱུ་ཆེ་བ་འདུག་འདུག་སེ་བྱས་ན་གོ་བདེ་བ་འདུག་ཨ་ནི་ད་ང་ཚོའི་རྩོམ་པ་པོ་དང་ཞེད་སྣང་མ་སྐྱེ། རྩོམ་པ་པོ་མང་པོ་ཡོད་རེད། དེ་ཙང་གློག་བརྙན་ལ་སྙིང་རྗེ་དེ་ཐུགས་ལ་བཞག་རོགས་གནང་རེད་བ། དེ་སོ་སོ་པའི་ཚིག་ཕྱུག་པོ་དང་ཞིབ་པོ་དེ་འདྲའི་པའི་སྤྲོས་པ་རྒྱས་པོ་གསུང་ཡས་ཡོད་ནས་རེད་བ། གཙོ་བོ་གོ་བདེ་བ་གཙོ་བོ་བྱས་བྱས་ལྷུག་པོ་ཅིག་བྲིས་ཐུབ་པ་ཡིན་ན། ནུབ་ཕྱོགས་ཀྱི་དེང་རབས་ཀྱི་བྲིས་སྟངས་ཀྱི་གློག་བརྙན་མང་པོ་གནད་འགག་ག་བ་ཡོད་རེད་ཟེར་ན། མི་བྱེ་བྲག་པ་འདི་གི་ཁོའི་གཤིས་ཀ་དང་ཁོ་རླུང་ཚ་ལོས་དང་ཁོ་སུ་ལ་བརྩེ་བ་ཡོད་པ་དང་འདི་གའི་ཚང་མ་རྣམ་འགྱུར་སྟོན་དགོས་ཀྱི་ཡོད་རེད་བ། ག་ཚོད་ཅིག་འདི་ཚོ་བྲིས་ཏེ་ང་ཚོ་བོད་ཡིག་ནང་ལོགས་ལ་ད་ལྟ་ཐེ་ཚོམ་གྱི་བྲིས་ཡག་གི་ལམ་ཁ་ཆགས་ཡོད་མ་རེད། ད་འདི་ཚོ་བྲིས་ཏེ་གསར་གཏོད་གནང་ཐུབ་ན་ཡག་པོ་ཡོད་རེད། ནོ་ཝེལ་དང་ཨ་ནི་ཅིག་བུ་དང་བུ་མོའི་བརྩེ་བ་དང་འདི་འདྲའི་མགོ་འཁོར་བའི་གི་ཀློག་ནས་སྒྲུང་སྙན་པོ་འདི་འདྲའི་ལྷུག་པོ་བྲིས་མཁན་ག་ཚོད་བྱུང་བས་ནས་དེའི་ཚོད་ཀྱིས་བོད་ཡིག་མཉམ་པོ་ལ་ཡ་སྙིང་ཉེ་པོ་ཆགས་ཀྱི་རེད་བ། ད་ལྟ་ང་ཚོ་བོད་ཡིག་ཀློག་བཅུག་པ་ཡིན་ན། ཅིག་ཚང་མ་དཔེ་ལྗིད་ཁོག་ཆེན་པོ་དང་ཚིག་མཁྲེགས་པོ་དང་ཆོས་སྐད་དང་ཨ་ནི་ཅིག་དེ་བླ་མའི་རྣམ་ཐར་དང་དེ་འདྲའི་རབ་ཅིག་ད་ང་རབ་ཅིག་ད་གདན་ས་སློབ་སྦྱོང་བལྟས་དཔེ་ཆ་བལྟས་པ་ཡིན་ཙང་ཀ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་ཀྱི་རྡོ་རྗེ་ཀོ་ཚང་དགེ་མཚོ་ཡིན། ཉེ་ཆར་2025གི་ཟླ་བ་10པའི་ཚེས་25ཉིན་བོད་ཀྱི་དཔེ་མཛོད་ཁང་གི་ཁ་བའི་སྤྱི་ནོར་གྱི་ལེ་ཚན་ནང་ལ་སྐུའི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་འཛམ་གླིང་རིག་གནས་ཁྲོད་བོད་ཀྱི་རིག་གནས་ཀྱི་རིན་ཐང་དང་གནས་བབ་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་གསུང་བཤད་གནང་བའི་ནང་ནས། ཨ་ནི་ད་ལྟའི་ང་ཚོའི་བོད་ཡིག་འབྲི་སྟངས་འདི་དེང་རབས་དང་མཐུན་པའི་ཐོག་ནས་ཨ་ནི་ཚིག་སྦྱོར་བྱེད་སྟངས་ཏོག་ཙམ་ཅིག་ཚིག་ལྷུག་པོའི་ཐོག་ནས་བྲིས་ཐུབ་པ་བཟོ་ཡས་འདི་ཨ་ནི་གལ་ཆེན་པོ་ཡིན་པ་དང་། ཨ་ནི་འདི་ལ་འབད་བརྩོན་གནང་དགོས་པའི་ཤེས་ཡོན་བསྟི་གནས་ཁག་ལ་འབོད་སྐུལ་གནང་བའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ལྟ་ཨིན་ཇི་གཏམ་དཔེ་བརྗོད་པར། He sounds like a broken record ཟེར་བྱས། ད་ངས་འདི་ང་ཚོ་འདི་ག་འདྲ་རེ་ཀོ་ཌི་ཆག་ཀྱོག་ཅིག་ཡང་ནས་ཡང་དུ་སྐོར་རྒྱབ་བསྡད་ཀྱི་འདུག་ཟེར་བྱས། ངས་ད་ལྟ་ང་ཚོ་འདི་གནད་འགག་ཆེ་ཤོས་གཅིག་དེ་ང་ཚོའི་བོད་ཡིག་གི་བྲིས་སྟངས་ཅིག་ཡོད་རེད་བ། འདི་ཏོག་ཙམ་ཅིག་དེང་རབས་དང་མཐུན་པའི་ཐོག་ནས་ལྷུག་ཙམ་ཅིག་ང་ཚོ་དགོངས་པ་བཞེས་དགོས་འདུག་ག་འདྲ་དུས་ཚོད་ཏོག་ཙམ་ལས་སླ་པོའི་ཐོག་ནས་བྲིས་ཐུབ་ཡ་ཡོད་པ་ཅིག་དང་། ཚིག་འབྲུ་འབྲི་བའི་སྐབས་ལ་ཡ་སྟོང་མཚམས་བཞག་བྱས་ཀློག་བདེ་པོ་ཡོང་ཡ་དང་། དེ་ཚོའི་རིགས་དེ་ད་ནི་ང་ཚོ་ད་ནི་ད་གངས་ཅན་སྐྱིད་གཤོངས་ད་ནི་དཔེ་མཛོད་ཁང་དེ་ཡོད་རེད། ཨ་ནི་ད་ནི་མི་སྒེར་ས་རཱ་སློབ་གྲྭ་ཡོད་རེད། དེ་ད་འདུ་ཚོགས་ག་ལ་གང་འཚམ་ཆེན་པོ་ཡོད་རེད། ཨ་ནི་མི་སྒེར་ནོར་བུ་གླིང་ག་ལ་ཡོད་རེད། ད་ག་ལ་གང་འཚམ་ཅིག་འདི་ནས་ལག་བསྟར་གནང་བཞག་གི་ན། ལག་བསྟར་གནང་ཨ་ནི་ཁོ་ཐབས་ཤེས་གནང་བྱས། ད་གཞན་མང་པོ་ཅིག་ད་ལྟ་འདི་དེ་ད་ལྟ་ངའི་བུ་མོ་གཉིས་དེ་གཞི་ནས་བོད་ཡིག་ཡག་པོ་སྦྱང་ད་གཞི་ནས་སྦྱང་གི་ཡོད་རེད། ད་ཆུང་ཆུང་སྒང་ལ་བོད་ཡིག་རྩེ་མ་ཐུབ་རེད་བ། ད་དེ་ལངས་དུས་སྒང་ལ་ནི་ཅིག་ཤོག་གུ་གཅིག་གི་སྒང་ལ་ཡ་ཅིག་པེ་ར་གྷ་རབ་རྩ་ནས་མེད་དུས་སྒང་ལ་ལམ་སང་དཔེ་ཞེད་སྣང་བྱེད་ཀྱི་འདུག་དཔེ་མཐོང་ཡོང་དུས་སྒང་ནས་དངངས་སྐྲག་སྐྱེ་ཡ་དེ་འདྲ། ད་འདི་རིགས་དེ་ང་ཚོ་ད་མང་ད་དེའི་གཞུང་གཉེར་མང་ཆེ་ཨིན་ཇི་མཁྱེན་གྱི་ཡོད་རེད་བ། ཨིན་ཇི་མཁྱེན་གྱི་ཡོད་དུས་སྒང་ལ་ཨིན་ཇི་དང་ཁོ་གཉིས་བསྡུར་བྱས། ག་རེ་བྱས་ནས་གཅིག་པུ་དེ་ལྷུག་པོ་ཡོད་རེད། འདི་ང་ཚོ་ལྷུག་པོ་སྦུག་སྦུག་བྱ་དགོས་ཡ་དེ་ག་བ་འགྲོ། དེ་ལ་ཏོག་ཙམ་ལྷུག་བཏང་ཡ་ཐབས་ཤེས་ག་རེ། ད་ལྟ་བོད་ཡིག་བྲིས་སྟངས་ལ་འགྱུར་བ་བཏང་རྒྱུ་ཡོད་མ་རེད། ད་ང་ཚོ་བོད་ཡིག་བྲིས་སྟངས་ལ་འགྱུར་བ་བཏང་པ་ཡིན་ན་དེ་སྔའི་གསུང་རབ་མང་པོ་ཅིག་ང་ཚོ་རྗེས་མ་མི་ཐོག་རྗེས་མ་ནས་བརླག་ག་གི་མ་རེད། ད་ལྟ་སྔས་མ་སོག་ཡུལ་ལ་ཡ་སྐད་དཔེ་འགྱུར་བ་བཏང་པ་རེད་བ། ད་སྐད་ད་འགྱུར་བ་བཏང་ཚར་བའི་གཞུག་གུ་དེ་མི་རབས་རྗེས་མ་ཚོ་སོག་ཡུལ་སྐད་རྙིང་པ་ནང་ལ་ཡོད་པའི་གསུང་རབ་དེ་ག་དེ་རྩ་ནས་མགོ་འཁོར་ཚོད་གི་མ་རེད་བ། ད་འདི་ནང་བཞིན་ད་ལྟ་འབྲུག་ལ་ང་ཚོ་ཁོང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ག་འདྲ་ཅིག་སྐད་ཞུ་ཡི་གེ་འབྲི་སྟངས་ལ་དམིགས་བསལ་འགྱུར་བ་མ་བཏང་པ་བྱས། ཏོག་ཙམ་ད་ཅིག་ཚིག་སྦྱོར་བྱེད་སྟངས་དང་དེ་འདྲའི་གི་ཐོག་ནས་ད་ལྟ་བོད་ཡིག་དེ་བོད་པས་བདག་པོ་རྒྱབ་མ་ཐུབ་པས་ན་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཡོད་རེད། ད་ག་འདྲ་མི་རིགས་ཀྱི་མཚོན་དོན་ཡོད་ན་མེད་ན་གཅིག་དེ་བོད་ཡིག་དེ་རེད། ད་བོད་ཡིག་དེ་ང་རང་ཚོ་ག་འདྲ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བཙན་བྱོལ་ནང་ལོགས་ལ་གཞི་ཡག་པོ་ཆགས། སློབ་གྲྭ་ཁག་ཚོ་བཙུགས། ཨ་ནི་ཅིག་རྒྱ་གར་པའི་མི་འབོར་ས་ཡ་མང་པོ་ཡོད་པའི་ནང་ལོགས་ལ་ཡ་བོད་པ་ཚུད་བསྡད་ཡོད་རེད། དེ་ཡིན་ནའི་བོད་པའི་ངོ་བོ་མ་བརླག་པ་ཤིང་དཔེ་རྒྱ་མཚོ་ནང་ལ་ཐིགས་པ་ཅིག་བླུགས་པ་ནང་བཞིན་ཡལ་འགྲོ་ཡའི་ཉེན་ཁ་ཡོད་རེད་བ། ད་ད་ལྟ་ཅིག་སྡེ་ཚོགས་ལོགས་སུ་བཙུགས། གཞིས་ཆགས་ཁག་ཁག་བཙུགས། སློབ་གྲྭ་ཁག་ཡིན་ནའི་ད་ནི་Central School for Tibetans་དང་བོད་ཁྱིམ་ཁག་མ་ཡིན་པའི་Central School for Tibetans་དེ་གི་ལོགས་སུ་བཙུགས་ཡས་དེ་སྐྱབས་མགོན་རིན་པོ་ཆེ་ནེ་རུ་ལ་ཡ་བཀའ་སློབ་དགོངས་སྐོར་ཞུས་བྱས་ཆེད་དུ་གཉེར་ནས་བཙུགས་པའི་རྐྱེན་གྱིས་ང་ཚོ་བོད་པའི་ངོ་བོ་རྒྱ་གར་རྒྱ་མཚོ་ཆེན་པོ་འདི་ནང་ལོགས་ལ་ཡང་ང་ཚོ་བོད་པ་ཡོད་རེད་དེ། ངོ་བོ་མ་བརླག་པ་བྱས་བྱས་འབུར་ཐོན་བསྡད་ཐུབ་རེད་བ། ད་ད་ལྟ་འབུར་ཐོན་བསྡད་ཐུབ་པས་ན་ད་དུང་མུ་མཐུད་ནས་ད་ད་ལྟ་སྤྱི་བཏང་མ་གཞི་རྒྱ་གར་ནང་ལོགས་ལ་བོད་པ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་ང་རྡ་རམ་ས་ལ་པ་རུ་པ་རུ་ཡང་སེ་ཡོང་གི་ཡོད་དུས་ག་ལ་གང་ལྟར་མི་འབོར་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ད་ཡིན་ནའི་གང་ལྟར་རྡ་རམ་ས་ལ་འདི་ང་ཚོའི་བོད་པའི་བསྟི་གནས་ཡོད་ན་མེད་ན་དེ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་བླ་བྲང་དེ་ཆགས་བསྡད་ཡོད་རེད། དགའ་ལྡན་ཕོ་བྲང་དེ་ཆགས་བསྡད་ཡོད་རེད། དཔེ་མཛོད་ཁང་བོད་ཀྱི་དཔེ་མཛོད་ཁང་ཐོག་མར་ཕྱག་བཏབ་དུས་སྐབས་ལ་1970་དེ་སླེབས་པའི་དེ་དུས་གཞི་ནས་རྒྱབ་ཚར་ཚར་རེད་ཤག་དེ་དུས་དེ་གང་ལྟར་དབུ་འབྱེད་སྐུ་མདུན་གནང་ཡོད་རེད། དེ་ང་རང་ཚོ་CTA་གི་གང་ལྟར་ཅིག་ལྷན་ཁང་དང་གཞུང་ད་རྩ་བའི་གང་ལྟར་བཙན་བྱོལ་གཞུང་ད་Government in Exile་ལབ་ནས་མ་ལབ་ནས་ག་བཙན་བྱོལ་གཞུང་ང་རང་ཚོ་ངོས་ནས་བལྟས་ན་བཙན་བྱོལ་གཞུང་རང་རེད་བ། ད་དེ་ཆ་ཚང་དེ་ཆགས་བསྡད་ཡོད་དུས་ག་ལ་ཨ་ནི་བོད་ཁྱིམ་ཁང་ཡོད་རེད། རྡ་རམ་ས་ལའི་བོད་པའི་བསྟི་གནས་དང་ལྷོ་ཕྱོགས་གཞིས་ཆགས་ཁག་འདི་གཉིས་གཉིས་དེ་ང་ཚོ་གནས་ཡག་གི་ཐབས་ཤེས་ཅིག་སྒོ་གང་ས་ནས་དགོངས་པ་བཞེས་དགོས་ཡོད་རེད། ད་ག་ཟེར་ན་གཅིག་བོད་པ་རྒྱ་གར་ནང་ལོགས་ལ་ཏོག་ཙམ་ཁྲམ་པ་ཡིན་ན་ཨ་ནི་ངོ་བོ་བརླག་གི་རེད། དེ་ཙང་སྤྱི་བཏང་ཅིག་མི་རིགས་སྲུང་སྐྱོབ་དང་སྐད་ཡིག་སྲུང་སྐྱོབ་ལ་ཡང་ཅིག་ཨིན་ཇི་སྐད་ཆ་དང་མ་སོང་ནས་critical mass་མི་མང་ཉུང་ཏོག་ཙམ་ཅིག་དགོས་རེད། མི་ཉུང་དྲགས་ན་ཨ་ནི་དཔེ་ཁག་པོ་ཡོད་རེད། མི་ག་ལ་གང་འཚམ་གྱི་འདུ་ཚོགས་དགོས་རེད། དེ་ཙང་ད་ལྟ་དཔེར་ན་ནུབ་ཕྱོགས་ཆ་བཞག་པ་ཡིན་ན་ཊོ་རོན་ཊོ་དང་ནིའུ་ཡོག་དང་ཁ་ལི་ཧྥོར་ནི་ཡ་འདུ་བ་ལ་བོད་པ་ཚོ་རུག་རུག་བྱེད་ཆོག་འདུ་ཚོགས་ཆེན་པོ་འདུག་བ། ད་འདི་ཡག་པོ་ཡོད་རེད། ག་ཚོད་ད་ནུབ་ཕྱོགས་ཕན་པ་ཕྱིན་པ་ཡིན་ན་བོད་པ་ཚོ་རུག་རུག་བྱས། ཨ་ནི་གང་ལྟར་ཅིག་སྤྱི་ཁང་རུབ་ཅིག་མཉམ་པོ་བརྒྱབ། ཨ་ནི་ཚོགས་སོ་སོ་དང་ཆང་ས་རྒྱག་དགོས་ག་རེ་བྱེད་དགོས་ནས་གང་ལྟར་བོད་པ་ཚོ་རུག་རུག་མཉམ་པོ་བྱས་པ་ཡིན་ན་ཨ་ནི་ངོ་བོ་མ་བརླག་ཡ་ག་གྲངས་ཀ་གི་ཁྱད་པར་ཡོད་རེད། ད་གྲངས་འབོར་གྱི་ཐོག་ནས་ང་ཚོ་བོད་པ་གྲངས་འབོར་ཉུང་ཉུང་རེད། ད་ཡིན་ནའི་དེ་དང་མཉམ་པོ་ལ་ཡ་ལྷག་པར་དུ་རྣམ་དཔྱོད་ཡོད་མཁན་ཚོ་བོད་ཡིག་དེ། ད་ད་ལྟ་ངའི་རེ་བ་ལ་ཡ་ཅིག་ད་ཁ་ད་ཉིན་དུ་བ་ད་ཁ་སང་འདི་ང་སྐྱབས་བཅོལ་ཡོང་དུས་ག་ལ་ཁོ་ཚོ་ཕ་གིའི་ད་འདི་རྩོམ་སྒྲིག་པ་ཚོ་ཚོགས་འདུ་ཞིག་ཚོགས་བྱས། འདི་ནང་ལོགས་གཏམ་བཤད་བྱེད་མཁན་གཅིག་གཉིས་ཤིག་འདུག་ང་ད་འགྲོ་ད་ཐུབ་མ་སོང་། ད་ཡིན་ནའི་ངས་གཅིག་ཐུབ་ཡིན། ལོ་གཞོན་གཞོན་གཅིག་གིས་བསྟན་འཛིན་སྲས་པ་ཟེར་དེབ་ཅིག་བྲིས་བཞག་ཁོས་དེ་ཀློག་བདེ་པོ་ཅིག་བྲིས་བཞག་ད་འདི་ནང་བཞིན་ང་ཚོ་དགོས་ཀྱི་ཡོད་རེད། བོད་པའི་ནང་ལོགས་ནས་གང་ལྟར་ཅིག་ནོ་ཝེལ་དང་ཨ་ནི་ཅིག་བུ་དང་བུ་མོའི་བརྩེ་བ་དང་དེ་འདྲའི་མགོ་འཁོར་བའི་གི་ཀློག་ནས་སྒྲུང་སྙན་པོ་དེ་འདྲའི་ལྷུག་པོ་བྲིས་མཁན་ག་ཚོད་བྱུང་བས་ནས་དེའི་ཚོད་ཀྱིས་བོད་ཡིག་མཉམ་པོ་ལ་ཡ་སྙིང་ཉེ་པོ་ཆགས་ཀྱི་རེད་བ། ད་ལྟ་ང་ཚོ་བོད་ཡིག་ཀློག་བཅུག་པ་ཡིན་ན་ཅིག་ཚང་མ་དཔེ་ལྗིད་ཁོག་ཆེན་པོ་དང་ཚིག་མཁྲེགས་པོ་དང་ཆོས་སྐད་དང་ཨ་ནི་ཅིག་དེ་བླ་མའི་རྣམ་ཐར་དང་དེ་འདྲའི་རབ་ཅིག་ད་ང་རབ་ཅིག་ད་གདན་སར་སློབ་སྦྱོང་བལྟས་དཔེ་ཆ་བལྟས་པ་ཡིན་ཙང་དཀའ་ངལ་རྩ་ནས་ཡོད་མ་རེད། གཞུང་ཆེན་པོ་ཀློག་ཅིག་ད་ནི་མི་དཀྱུས་མ་གཅིག་གིས་བོད་ཡིག་ཀློག་དུས་ག་ལ་ཡ་ད་ལྟའི་ཆ་ལ་ཡ་ཀློག་ཡས་ཀྱི་མཛོད་རབ་པོ་དེ་སྐྱོ་པོ་འདུག་བ། ད་དེ་ང་ཚོ་དགོངས་པ་བཞེས་དགོས་ཡོད་རེད། ད་དེ་ཟླ་ཉིན་དེ་བ་ནས་ངས་དགེ་བཤེས་ལྷ་ཚོགས་ལགས་ལ་སྐྱབས་འཇུག་ཞུས་པའི་དཔེ་མཛོད་ཀྱི་ཐོག་ནས་ཅིག་ཕེ་ལོ་ཤིབ་རབ་ཅིག་བཙུགས་བྱས་བོད་ཡིག་ཁྲིད་མཁས་པ་དེ་འདྲ་ལ་ཡ་ཅིག་ད་ནི་ང་རང་ཚོ་ད་ནི་ཤེས་རིག་ལྷན་ཁང་དེ་ཡོད་རེད། དེ་ཚོའི་ཐོག་ནས་དམིགས་བསལ་བར་ཆད་རབ་བཙུགས་ཅིག་མཁས་པ་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་མཁན་ཅིག་ཡང་རྩོམ་གྱི་ཐོག་ལ་དབྱིངས་ཡོད་མཁན། ཅིག་གང་ལྟར་རི་སོར་སི་ཡོད་དེ་འདི་འདྲ་ལ་ཡ་ཕེ་ལོ་ཤིབ་བཙུགས་ཆེ་མཐོང་སྤྲད། ཨ་ནི་ཁོ་ཚོའི་ལས་འགན་དེ་ག་གེ་མ་རེད། ད་བསམ་བློ་བཏང་སྒྲུང་སྙན་པོ་བྲིས་ཅིག་བོད་ཡིག་ལྷུག་པོ་བྱས་ཅིག་བྲིས་ཡས་ཅིག་ང་ཚོ་ཀློག་ཡས་ཏན་ཏན་བཟོ་དགོས་འདུག་གང་ཡིན་ཟེར་ན་སྤུ་གུ་ཆུང་ཆུང་ལ་བོད་སྐད་བསླབ་པའི་སྐབས་ལ་ཡ་ད་ཅིག་སྤུ་གུའི་ཆེད་དུ་བྲིས་བཞག་པ་ཁ་ཤས་དེ་ཚོ་དེ་རི་མོ་སྙིང་རྗེ་པོ་བྲིས་བཞག་མ་གཏོགས་ཚིག་དེ་སྔོན་མ་རྙིང་པ་ཁོ་རང་རང་རེད་འདུག་ད་དེ་ག་འདྲ་ཟེར་ནི་དེ་ཅིག་ཆོས་སྐད་སྤུ་གུའི་ཀློག་དེབ་ནང་སླེབས་པས་ན་ག་འདྲ་ཟེར། ང་ཚོ་ཁ་ནས་ནི་ཁ་སྐད་རྒྱབ་ཀྱི་ཡོད་རེད་བ། ད་ཁ་ནས་ཁ་སྐད་རྒྱབ་པ་དེ་མི་སྐད་བྲིས་མ་ཐུབ་ཡས་དེ་དཀའ་ངལ་ག་པར་འཕྲད་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་ང་ཚོ་དགོངས་པ་བཞེས་དགོས་འདུག་ཏོག་ཙམ་ཅིག་དེ་སྤྱིར་བཏང་མ་གཞི་ང་ཚོ་བོད་པ་ཚོ་ད་ཁག་ཡོད་མ་རེད། ཕྱི་ལོགས་བཙན་བྱོལ་ལུང་པ་དེ་རང་དབང་མེད་པའི་ལུང་ག་ད་སོ་སོ་ལུང་པ་ཤོར་བྱས་ནི་རིག་གཞུང་སྲུང་སྐྱོབ་བྱེད་དགོས་དུས་ག་ལ་རིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་རིགས་མང་པོ་ཅིག་ཡང་ཁོ་ཅིག་འགྱུར་བ་བཏང་ཡ་ལ་དངངས་སྐྲག་ཤུགས་ཆེ་བྱས་བསྡད་དེ་ཁོ་མི་གཤིས་ཀ་རེད། རེད་བ། ད་ཅིག་ཀོན་སར་ཝེ་ཊིབ་བྱས་བྱས་མི་གཤིས་ཀ་རེད། ད་ཡིན་ནའི་རིགས་འགའ་ཤས་ཅིག་འགྱུར་བ་ཏོག་ཙམ་མ་བཏང་བས་ན་ནམ་ཞིག་ཅིག་ལ་ཡ་གོག་པོ་ཆགས་འགྲོ་གི་རེད་ད། ཁོ་ཅིག་ད་བའི་ཡོ་ལོ་ཇི་ནང་དངོས་ཁམས་རིག་པའི་འགྲོ་སྟངས་ད་ག་རེད་བ། དངོས་ཁམས་རིག་པའི་ཤིང་དང་འདི་གའི་དེ་ཁོར་ཡུག་འགྱུར་བ་དང་བསྟུན་བྱས་ཁོ་ཨེ་ཌེབ་བྱེད་ཐུབ་ཀྱི་མི་འདུག་ན་ནམ་ཞིག་ཅིག་ལ་ཁོ་མེད་པ་ཆགས་འགྲོ་གི་རེད་བ། དེ་ནང་བཞིན་ང་ཚོ་ཀལ་ཅར་དེ་ཚོ་གཅིག་པ་རེད། དེ་ཙང་ངས་ཀྱི་འདི་ངས་རེ་བ་རྒྱབ་ཀྱི་ཡོད། ད་དཔེར་ན་ང་འདྲ་པོ་ཅིག་གིས་དེ་བུ་དང་བུ་མོའི་བརྩེ་བ་དང་དེ་འདྲའི་སྐོར་ལ་དེབ་བྲིས་ཀྱི་དེ་ནས་བདེ་པོ་མི་འདུག་གང་ཟེར་ང་དགེ་བཤེས་ཅིག་གི་མིང་འཁྱེར་བསྡད་ཡོད་རེད། རེད་བ། བདེ་པོ་མི་འདུག་ད་མིང་རྫུན་མ་ཅིག་བཟོས་ཅིག་བྲིས་ན་ཅིག་བྲིས་ཀྱི་ཡོད་རེད་མ་གཏོགས། དཔེར་ན་དེ་ཡིན་ན་དེ་ངས་དེ་འདྲའི་བྲིས་མཁན་རག་རོགས་བྱས་ན་ཨ་ནི་ཁོ་བོད་ཡིག་དེ་ག་འདྲ་ལྷུག་པོ་ཆགས་ཡ་དང་། དཔེར་ན་བོད་ཡིག་ལྷུག་པོ་ཁྲིད་ཐུབ་ཀྱི་ཡོད་པའི་རྟགས་དེ་འཇམ་མགོན་ས་པཎ་གྱི་ས་སྐྱ་ལེགས་བཤད་མཇལ་དང་ཧ་གོ་གི་རེད། འཇམ་མགོན་ས་པཎ་གྱི་ས་སྐྱ་ལེགས་བཤད་ནང་ལོགས་ལ་ཡ་ཅིག་ཚིག་རྐང་གཉིས་ཀྱི་ནང་ལ་དཔེ་བཀོད། ཚིག་རྐང་གཉིས་ཀྱི་ནང་ལ་དོན་དག་བཤད་བཞག་པ་དེ་ ཚིག་རྐང་བཞི་མ་གཏོགས་ཡོད་མ་རེད་དེ། ལམ་སང་བློ་ལ་ཨི་མེཇ་སླེབས་ཡོང་གི་འདུག་བ། ཁོ་བོད་ཡིག་ལ་ཡ་ནུས་པ་ཡོད་རེད་ད། ད་ཡིན་ནའི་ཁོ་ང་ཚོའི་དེ་བྲིས་སྟངས་དེ་ཕྱིས་སུ་ད་ཅིག་ངས་ཐོག་མ་ད་ངས་འདུག་སེ་བལྟས་པ་ཡིན་ན། དྲང་པོ་ཞུས་པ་ན་སྙན་ངག་མེ་ལོང་མའི་སྤྱིར་བཏང་བོད་སྐད་ལ་ཡ་ཞེ་པོ་ཅིག་ཕྱུག་རུ་བཏང་ཡོད་རེད། ད་ཡིན་ནའི་སྙན་ངག་མེ་ལོང་མའི་སྐྱོན་ཆ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། དེ་བོད་ཡིག་བྲིས་དུས་སྒང་ལ་དཔེ་ད་ཕ་ལ་ཝ་རི་ཞེ་པོ་ཅིག་བྲིས་ཡ་ཅིག་དཔེ་ཚིག་སྦྱོར་དཔེ་སྤྲོས་པ་རྒྱས་པོ་བྱས་བྱས། གང་ལྟར་ཅིག་དེ་གང་ལྟར་ཁྱད་ཆོས་ལ་ཁྱད་ཆོས་བརྒྱབ། ཁྱད་ཆོས་ལ་ཁྱད་ཆོས་བརྒྱབ་བྱས་ཁ་གསང་པོ་བྱས་ནས་མ་བྲིས་ཡ་དེ་སྙན་ངག་མེ་ལོང་མའི་དར་བའི་གཞུག་གུ་དེ་བ་ནས་རེད། དུས་རབས་14 15དེ་བ་ནས་རེད། ད་དུ་ལོ་རྒྱུས་ཡོད་པ་རྒྱུས་ཡོད་པ་ཚོ་ལྟ་དང་། དུས་རབས་14 15འི་གོང་གི་བཀའ་ཆེམས་ཁ་ཁོལ་མ་ཟེར་བ་དེ་ནས་དང་བཀའ་གདམས་གླེགས་བམ་ཟེར་དེ་ཚོ་དང་དེ་ཚོ་ལ་མཇལ་དང་བོད་ཡིག་དུམ་བདེ་པོ་ཡོད་རེད། ཨ་ནི་སྟོང་ཆ་མང་པོ་བཞག་གི་རེད། རེད་བ། དུས་ཚོད་དེ་སྔོན་མ་འདི་ལས་སྲིད། ད་ལྟའི་དུས་ཚོད་ལ་དེ་རྐྱང་ཉིད་ནས་ང་ཚོ་ལྷག་པར་དུ་ལག་ཐོགས་ཁ་པར་ཐོག་ནས་ཨི་མེལ་བྲིས་ཡ་དང་ཊེག་སི་བྲིས་ཡ་དེ་འདྲའི་གོ་སྐབས་མང་པོ་ཡོད་དུས་ག་ལ་ཅིག་སྔོན་མ་ནང་བཞིན་ཡིན་ན་སྔོན་མ་ཡང་ཤོག་གུ་གཅིག་སྒང་ལ་བྲིས་དགོས་དུས་ག་ལ་ཡང་ཤོག་གུ་གཅིག་བཙལ་ག་འགྲོ་ཅིག་གི་དུས་ཚོད་མང་པོ་འགོར་གི་ཡོད་རེད། དེང་སང་ད་ཁོ་ཀྲག་ཀྲག་ཀྲག་བྲིས་ཡོང་དུས་ག་ལ་བྲིས་ཡ་གོ་སྐབས་མང་པོ་ཡོད་དུས་ག་ལ་བྲིས་སྟངས་དེ་ང་ཚོ་དེ་བསླབ་དགོས་ཀྱི་འདུག་གང་ལྟར་ཅིག་ནུས་པ་བཏོན་པ་ཡིན་ན་ནུས་པ་བཏོན་ཡ་ཡོད་ན་མེད་ན་དེ་བོད་ཡིག་དེ་རྒྱུན་སྤྱོད་བྱེད་ཡ་ལ་ཐབས་ཤེས་ག་རེ་འདུག་ཅིག་ད་སྔོན་མ་ནང་བཞིན་ཡིན་ན་སྔོན་མ་ཡང་ཤོག་གུ་གཅིག་སྒང་ལ་བྲིས་དགོས་དུས་ག་ལ་ཡང་ཤོག་གུ་གཅིག་བཙལ་ག་འགྲོ་ཅིག་གི་དུས་ཚོད་མང་པོ་འགོར་གི་ཡོད་རེད། དེང་སང་ད་ཁོ་ཀྲག་ཀྲག་ཀྲག་བྲིས་ཡོང་དུས་ག་ལ་བྲིས་ཡ་གོ་སྐབས་མང་པོ་ཡོད་དུས་ག་ལ་བྲིས་སྟངས་དེ་ང་ཚོ་དེ་བསླབ་དགོས་ཀྱི་འདུག་གང་ལྟར་ཅིག་ནུས་པ་བཏོན་པ་ཡིན་ན་ནུས་པ་བཏོན་ཡ་ཡོད་ན་མེད་ན་དེ་བོད་ཡིག་དེ་རྒྱུན་སྤྱོད་བྱེད་ཡ་ལ་ཡ་ཐབས་ཤེས་ག་རེ་འདུག་ད་འདི་གཅིག་ཡིན་ན་གཅིག་བསྟན་བཤིག་བསླང་ཡ་ཡོད། ད་ཁ་སང་ང་ད་ནི་འདི་བོད་ཁྱིམ་ཁང་ལ་ཡ་འདི་ཁོ་ཚོས་ད་ནི་དགོང་དག་འདི་སྒྱུ་རྩལ་གྱི་གཅིག་འགྲེམས་སྟོན་རུ་ཅིག་འདུག་དེ་ང་ཤོག་ས་ཕྱིན་པ་ཡིན། འདི་ནང་ལོགས་ལ་ཡ་ད་གཅིག་ད་ཕྱིས་སུ་མ་གཞི་འདི་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་བོད་ཡིག་བསླབ་ཡ་དེ་འགོ་སྔ་ས་ས་ནས་བརྒྱུད་ལམ་དེ་བོད་ཡིག་བཟོས་པ་ཡིན་ཙང་དེའི་ཐོག་ནས་བོད་ཡིག་ལ་ཡ་ཕྲུ་གུ་ཚོ་ཏོག་ཙམ་ཅིག་གདེང་སླེབས་འདུག་ཨ། ད་ལྟ་དེ་ཁོ་ཚོས་དེ་འགྲེམས་སྟོན་བྱེད་མཁན་ནང་ལོགས་ནས་ལ་དྭགས་ནང་ཡོང་བསྡད་པའི་བུ་མོ་ཞིག་འདུག་ཁོ་ཚོ་དེ་ད་སི་ཊེན་ཌ་ཨབ་ཀོ་མེ་ཌི་རེད། ད་གང་ལྟར་དགོད་བྲོའི་གཏམ་གླེང་ད་སི་ཊེན་ཌ་ཨབ་ཀོ་མེ་ཌི་ཡིན་པ་འདྲ། ཁོ་ཚོ་ཞིག་གིས་ཅིག་གཏམ་བཤད་ཅིག་བྱས། ཨ་ནི་བསྟན་བཤིག་བསླངས་ཡོང་དུས་ག་ལ་དངོས་གནས་དྲང་གནས་བོད་སྐད་ལྷུག་པོ་དང་དཔེ་གད་མོ་བགད་ཡ་དེ་འདྲ་རྒྱབ་ཐུབ་ཀྱི་འདུག་དེ་ཙང་ང་ཚོ་དེའི་རིགས་དེ་རྒྱུན་སྤྱོད་ཀྱི་བོད་ཡིག་བོད་སྐད་ནང་ལོགས་ལ་ཡ་ཐབས་ཤེས་ག་རེ་འདུག་དེ། ད་ལན་ངས་གོ་སྐབས་ཟིན་བྱས་ཞུ་ན་བསམ་སོང་། གཅིག་ལྷག་པར་དུ་རིག་གནས་རྒྱུན་གནས་ཡ་ལ་ཡང་དེ་ཏན་ཏན་ཁྱད་པར་ཡོད་རེད། དེ་གང་ལྟར་ཅིག་ད་དེ་མིན་གྱི་བོད་ཀྱི་ཆེས་མཐོའི་རིག་གནས་མཚན་ཉིད་ཀྱི་སྡེ་ཚན་དབུ་མ་ཚད་མ་མངོན་པ་འདུལ་བ་དེ་ཚོ་དེ་མིན་ཆེད་ལས་པ་གང་ལྟར་དགེ་བཤེས་ཀྱི་སློབ་སྦྱོང་བྱེད་མཁན་དགེ་བཤེས་དང་དགེ་བཤེས་མ། དེང་སང་དགེ་བཤེས་མ་གས་ཡོད་རེད། ད་སྐྱེས་བུད་མེད་གཉིས་ཀ་གི་མཉམ་པོ་མཉམ་རུབ་བྱེད་ཀྱི་ཡོད་རེད་བ། ད་དེ་མི་དགེ་རྒན་ཁོ་ན་ཚོས་ཁྱེར་འགྲོ་གི་རེད། ད་དེ་མིན་གྱི་གསང་སྔགས་ཀྱི་གཞུང་གི་ཐོག་ནས་བཤད་པ་བྱེད་ཡ་དང་འདོན་པ་དང་དེ་ཚོ་དེ་མིན་དགོན་པ་སོ་སོ་གི་ཁྱེར་འགྲོ་གི་རེད། ད་མི་དཀྱུས་མ་ཚོས་འགན་འཁྱེར་ཡ་དེ་ང་ཚོ་རིག་གནས་ཐ་སྙད་རིག་གནས་དེ་གི་དེ་རེད་བ། ད་ཐ་སྙད་རིག་གནས་ནང་ལོགས་ལ་ཡ་ལོ་རྒྱུས་རེད། ཨ་ནི་ལོ་རྒྱུས་ད་ལྟ་ངས་རྗེ་རིན་པོ་ཆེའི་རྣམ་ཐར་གསར་པ་ཅིག་བྲིས་ཡོད། དེ་ངས་ཀུན་སློང་གཅིག་དེ་ངས་མིག་དཔེ་སྟོན་གི་དཔེ་མཚོན་ཅིག་ཆགས་ཀྱི་རེད་བསམ་སོང་། གང་ལྟར་སྔོན་གྱི་བོད་ཀྱི་མཁས་པ་ཆེ་ཁག་ཅིག་གི་རྣམ་ཐར་དེ་སྲོལ་རྒྱུན་ནང་བཞིན་མ་བྲིས་པ་ཞིག་དང་དེང་སང་གི་ནང་བཞིན་བྲིས་པ་ཡིན་ན་ཨ་ནི་ཀློག་དུས་ག་ལས་སྙན་པོ་གཅིག་གཞུག་གུ་གཅིག་འགྲོ་དགོས་ངེས། ད་ག་རེ་གནང་ཡོད་ན་ད་ག་པར་ཕེབས་ཡོད་ན་འདུག་ཟེར་བྱས་དེ་སླེབས་ཡོང་གི་འདུག་བ། དེ་ཚོ་དེའི་གང་ལྟར་བྲིས་མཁན་ཚོ་དེ་གང་ལྟར་ད་སྤྱིར་བཏང་མ་གཞི་སུམ་རྟགས་དང་དེ་ཚོའི་ཚད་མཐོ་པོ་ཡོད་མཁན་ཚོ་གང་ལྟར་བྲིས་པའི་སྐབས་ལ་ཡ་ད་ལྟ་འགྱུར་གྱི་ལས་ཀ་བྱེད་མཁན་ཚོ་འགྱུར་གྱི་རྩལ་ཟབ་སྦྱོང་བྱེད་པའི་སྐབས་ལ་ཡ་པྲོ་ཕེ་སར་ཚོ་གིས་འདི་ལབ་ཀྱི་རེད། བསྒྱུར་བའི་སྐབས་ལ་ཡ་བསྒྱུར་མཁན་དེ་ལ་ཡ་ལས་འགན་གཉིས་ཡོད་རེད། གཅིག་དེ་དཔེ་ཆ་གང་ལས་བསྒྱུར་བའི་རྩོམ་པ་པོ་དེ་ལ་ཡ་གུས་བརྩི་དང་གཅིག་ཐུབ་ཐུབ་ཀྱི་འདིའི་དགོངས་པ་དེ་ཆ་ཚང་རྩིས་སྤྲོད་ཐུབ་པ་བྱེད་དགོས་རེད། གཉིས་པ་དེ་ཀློག་མཁན་ལ་སྙིང་རྗེ་དགོས་རེད་ཟེར་བ་རེད། གང་ལྟར་ཀློག་མཁན་གྱིས་གོ་བདེ་པོ་ཞིག་དང་ཨ་ནི་ཅིག་ཚིག་ལྷུག་པོ་དང་འདི་དགོས་རེད། དེ་ཙང་ད་ང་ཚོའི་རྩོམ་པ་པོ་ཚོ་ད་དེ་བ་རྩོམ་པ་པོ་མང་པོ་ཡོད་རེད། དེ་ཙང་ཀློག་མཁན་ལ་སྙིང་རྗེ་དེ་ཐུགས་ལ་བཞག་རོགས་གནང་། རེད་བ། དེ་སོ་སོ་པའི་ཚིག་ཕྱུག་པོ་དང་ཞིབ་པོ་དེ་འདྲའི་པའི་སྤྲོས་པ་རྒྱས་པོ་གསུང་ཡས་ཡོད་ནའི་རེད་བ། གཙོ་བོ་གོ་བདེ་བ་གཙོ་བོ་བྱས་བྱས་ཨ་ནི་ལྷུག་པོ་ཅིག་བྲིས་ཐུབ་པ་ཡིན་ན་ཨ་ནི་དེའི་ཚོད་ཀྱི་གློག་བརྙན་མང་རུ་འགྲོ་གི་རེད་བ། ཨ་ནི་དེ་དང་མཉམ་པོ་ལ་ཡ་ད་ལྟ་ང་ཚོས་ད་ཁ་སང་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་དེ་བོད་དང་བོད་མིའི་མགྲིན་ཚབ་དེ་དབྱིན་ཇི་ཐོན་པའི་སྐབས་དེ་ད་ང་ཚོ་བོད་པ་ཚོ་ནང་ཁུལ་ལ་ཡ་ད་གང་ལྟར་ཅིག་པའི་རེཊ་གི་དེ་བ་ནས་PDFཡར་མར་མང་པོ་ཤེར་བྱས་འདུག་བ། ད་དེ་ཚོ་དེ་དྲང་པོ་བྱས་ན་ཡག་པོ་མ་རེད། ང་ཚོ་བོད་པ་གིས་ཅིག་མ་འོངས་པ་ལ་ཡ་རྩོམ་པ་པོ་གིས་དེབ་བྲིས་བཞག་པའི་དེ་བྱུང་སོང་ན་དེབ་སོ་སོ་ཉོ་དགོས་རེད་ད། དེ་ཉོ་ན་མ་གཏོགས་གཅིག་གིས་གཅིག་ལ་བཤུས་པས་ན་རྐུ་མ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ལྷག་པར་དུ་སྔས་མ་ང་ཚོ་བོད་ཀྱི་རོལ་རྩེད་པ་དེ་འདྲའི་གཞས་བཏང་དེ་གཅིག་གིས་དེ་སི་ཌི་གཅིག་གིས་གཅིག་ལ་བཤུས། གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་བཤུས་བྱས་ཨ་ནི་མི་གཞས་བཏང་མཁན་ལ་ཡ་རྩ་ནས་ཡོང་འབབ་ཡོད་མ་རེད་བ། ད་དེ་ང་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་དྲང་པོ་བྱས་པ་འདི་རྐུ་མ་འགྲོ་གི་ཡོད་རེད། འདི་རྐུ་མ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ནི་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་འདི་ཚོའི་ཐོག་ལ་དམིགས་བསལ་གྱི་ཁྲིམས་ཁོ་རང་ཡོད་རེད། ཁྲིམས་ཁོ་རང་ཡོད་རེད། དེ་ཡིན་ཙང་ང་ཚོ་ལྷག་པར་དུ་བོད་པ་ཉུང་ཉུང་རེད། བོད་ཡིག་གི་ཐོག་ལ་ཡང་རྩོམ་སྙན་པོ་ཅིག་བྲིས་བྱས་དེབ་རྩོམ་ཡོད་ན། ཨ་ནི་འདི་གང་ལྟར་པར་རྒྱབ་པའི་གཞུག་གུ་དེ་ཨ་ནི་ཅིག་སྤྱི་པའི་བསམ་བློ་བཏང་བྱས། སོ་སོ་སྦ་ཁུག་རྐྱང་རྐྱང་བསམ་བློ་མ་བཏང་བྱས་སྤྱི་པའི་བསམ་བློ་བཏང་ཉོ་དགོས་རེད་ད། ཅི་ཐུབ་ཐུབ་ཀྱིས་ཉོས་པ་ཡིན་ན། ཨ་ནི་གང་ལྟར་དཔེར་ན། ཅིག་བོད་པ་གཅིག་གིས་བོད་ཡིག་ནང་ལོགས་ནོ་ཝེལ་ཅིག་བྲིས་པ་ཡིན་ན། བོད་པ་5000་གིས་ཉོས་པ་ཡིན་ན་དངུལ་ག་ལ་གང་འཚམ་བབས་ཀྱི་རེད་བ། ད་དེ་རེད་བ། ད་དེ་དགོངས་པ་བཞེས་ད། ད་བོད་པ་500་ཅིག་གིས་ཉོས། ལྷག་མ་དེ་གའི་ཚང་མ་གཅིག་གིས་གཅིག་ནས་ཀོ་པི་བྱེད་བྱས་ན་ཨ་ནི་ཡོང་ཡ་ག་བ་ཡོད་རེད། དེ་ཚོ་ད་ལྟ་ཁ་སང་སྔས་མ་དེབ་བྲིས་མཁན་ཁོང་ཚོ་ཁ་ཤས་ཅིག་ལ་ཡ་ང་སྐད་ཆ་བྱུང་། ད་དེ་ངའི་གནད་འགག་ཆེ་ཤོས་དེ་ཁྱེད་རང་ཚོས་PDF་དེ་སུ་གཅིག་ལ་སྤྲད་རྒྱུ་ཡོད་མ་རེད་ཟེར་ལབ་ཡིན། PDF་དེ་སུ་གཅིག་ལ་སྤྲད་རྒྱུ་ཡོད་མ་རེད། PDF་སུ་གཅིག་སྤྲད་པ་ཡིན་ན་དེབ་ཉོ་མཁན་རག་གི་མ་རེད། དེ་ཚོ་དེ་པར་ཁང་སུ་ལ་བརྒྱབ་པའི་སྐབས་ནས་པར་ཁང་དེ་ལ་ཡ་དང་པོ་ཁོ་རང་ནས་གན་རྒྱ་བཞག་བྱས་PDF་སྤྲད་ཆོག་གི་མེད་ཟེར་བྱས་གན་རྒྱ་བཞག་དགོས་རེད་ཟེར་ལབ། དེ་ཚོ་དེ་ང་ཚོ་ཡང་ད་ལན་དེ་དྲ་རྒྱའི་ཐོག་ནས་གསན་མཁན་ཡོད་པ་ཡིན་ཙང་ངས་གོ་སྐབས་དེ་ཟིན་བྱས་ཞུས་བཞག་ན། ག་རེ་ད་ང་ཚོ་བོད་ཡིག་དེ་བྲིས་མཁན་མང་པོ་དགོས་ཀྱི་ཡོད་རེད། སྙན་པོ་ཅན་བྲིས་མཁན་དགོས་ཀྱི་ཡོད་རེད། སྒྲུང་འདྲ་མི་འདྲ་བྲིས་མཁན་དགོས་ཀྱི་རེད། མར་ཌར་མིས་ཊི་རི། ད་ལྟ་ཁ་སང་བསྟན་འཛིན་སྲས་པ་ཟེར་དེ་མར་ཌར་མིས་ཊི་རི་རེད་བ། དེ་ནང་བཞིན་གྱི་ད་རོ་མན་ཊིག་བུ་དང་བུ་མོའི་གི་ག་ད་སྒྲུང་འདི་ཚོ་བྲིས་ཏེ་ད་སྒྲུང་ཨ་ནི་སྙན་པོ་མང་པོ་བྲིས་ཡ་ཡོད་རེད་བ། ད་འདི་ཚོ་བྲིས་ཏེ་ང་ཚོ་སྔས་མ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཆ་ཤས་ལ་ཡང་ང་ཚོ་སྒྲུང་བྲིས་ཡ་དེ་དེ་ཙམ་ཡག་པོ་ཞེ་དྲག་ཡོད་མ་རེད། ངས་དྲང་པོ་ཞུ། ད་དེ་གླིང་གི་སྒྲུང་དེ་ཚོ་ནི་ཡོད་རེད་མ་གཏོགས་དེ་མིན་གྱི་ནོ་ཝེལ་གྱི་ཚོད་དེ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཡོད་རེད། ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འདི་རེད་བ། ག་ས་དེ་སུས་བྲིས་པ་རེད། མི་དབང་དེ་མ་རེད་པས། མདོ་ཁ་ཚེ་རིང་དབང་རྒྱལ་བྲིས་པ་རེད། རེད་དེ། སྙན་ངག་གི་རྩོམ་གྱི་ཚད་མཐོ་པོ་ཞེ་པོ་ཅིག་ལ་ཡ་པ་ལོཊ་རྩ་ནས་ཡོད་མ་རེད། དེ་སི་ཊོ་རི་དེ་སྒྲུང་ཁོ་རང་གི་དེ་པ་ལོཊ་དང་དེ་རྩ་ནས་ཡོད་མ་རེད། དེ་ལྷག་པར་དུ་ཅིག་ནུབ་ཕྱོགས་ཀྱི་དེང་རབས་ཀྱི་བྲིས་སྟངས་གནད་འགག་ག་བ་ཡོད་རེད་ཟེར་ན། མི་བྱེ་བྲག་པ་དེ་གི་ཁོའི་གཤིས་ཀ་དང་ཁོ་རླུང་ཚ་ལོས་དང་ཁོ་སུ་ལ་བརྩེ་བ་ཡོད་པ་དང་དེ་གའི་ཚང་མ་རྣམ་འགྱུར་སྟོན་དགོས་ཀྱི་ཡོད་རེད་བ། ག་ཚོད་ཅིག་དེ་ཚོ་བྲིས་ཏེ་ང་ཚོ་བོད་ཡིག་ནང་ལོགས་ལ་ད་ལྟ་དེ་ཙམ་གྱི་བྲིས་ཡག་གི་ལམ་ཁ་ཆགས་ཡོད་མ་རེད། ད་དེ་ཚོའི་བྲིས་ཏེ་གསར་གཏོད་གནང་ཐུབ་ན་ཡག་པོ་ཡོད་རེད་བ། ད་ལྟ་རྗེ་རིན་པོ་ཆེ་རྣམ་ཐར་གྱི་ངས་ཅི་ཐུབ་ཐུབ་ཨུ་ཚུགས་བརྒྱབ་བྱས་རྗེ་རིན་པོ་ཆེ་གི་ད་ལྟ་འདི་ཐུགས་གཤིས་དང་ཨ་ནི་གསུང་ཆེ་ཆུང་དང་སྐུ་གཟུགས་ཆེ་ཆུང་འདི་ག་ཚང་མ་ངས་ཉམས་ཞིབ་བྱས་ཡིན་པ། འདི་བྱས་ཡོང་དུས་གང་ལ་གཞི་ནས་ཅིག་ཤེས། ཐང་ག་སྒང་ལ་སླེབས་བསྡད་འདུག་རྗེ་རིན་པོ་ཆེ་ཐང་གའི་སྒང་ལ་སླེབས། སྐུ་འདྲའི་སྒང་ལ་སླེབས། མི་ངོ་མ་གི་འཚོ་བ་དེ་སླེབས་ཀྱི་མི་འདུག་དེ་ཡིན་ཙང་དེའི་བྲིས་མཁན་ཚོ་ཅི་ཐུབ་ཐུབ་ཀྱི་དེང་རབས་ཀྱི་དགོངས་པ་བཞེས། ཨ་ནི་བོད་ཡིག་དེ་ཇི་ཙམ་གྱི་བེད་སྤྱོད་བྱེད་མཁན་མང་ང་བྱུང་ཡོད་ན་དེའི་ཚོད་ཀྱིས་གང་ལྟར་བོད་ཡིག་གནས་བསྡད་ཀྱི་རེད་པ། ཨ་ནི་བོད་ཡིག་དེ་ང་ཚོ་སྲུང་སྐྱོབ་བྱེད་ཟེར་ལབ་དུས་ག་ལ་ཅིག་མིའུ་ཛི་ཡམ་ནང་ལ་བཞག་བཞག་ཡས་ཀྱི་རྙིང་པ་ཅིག་ཁོ་རང་རང་བཞག་ཡས་དགོངས་པ་བཞེས་ཀྱི་ཡོད་མ་རེད་ད། སྐད་ཀྱི་རིགས་དེ་སྲུང་སྐྱོབ་བྱེད་པ་ལ་དགོས་མཁོ་དང་བསྟུན་བྱས་འགྱུར་བ་འགྲོ་གི་འགྲོ་གི་བྱེད་དགོས་རེད། རེད་པ། ད་འགྱུར་བ་འགྲོ་གི་ཡོད་རེད། དཔེར་ན་ད་ཅི་ངས་དཔེ་མཚོན་ཞུས་ཡིན་པ། རིག་གཞུང་ཟེར་གྱི་ཐ་སྙད་གསར་པ་རེད་པ། ཁོར་ཡུག་ཟེར་ཡས་དེ་ཐ་སྙད་གསར་པ་རེད་པ། ཐ་སྙད་གསར་པ་མང་པོ་ཡོད་རེད་ད། ཡོད་རེད་ཡོད་རེད། དགོས་མཁོ་དང་བསྟུན་བྱས་ཐ་སྙད་སླེབས་ཡོང་གི་ཡོད་རེད་པ། ཐ་སྙད་སླེབས་ཡོང་དུས་ག་ལ་ང་ཚོའི་སྐད་དེ་བོད་སྐད་དེ་རྒྱུན་གནས་དགོས་ཀྱི་འདུག་ན། དེང་རབས་ཀྱི་མི་གིས་བེད་སྤྱོད་བྱེད་ཐུབ་ཡས་ཀྱི་གང་ལྟར་ཅིག་མཁོ་ཆས་དང་མ་སོང་ནས་སྤྲད་དགོས་རེད་པ། ད་འདི་ཡང་གནད་འགག་རེད་ཤག་ད་དེ་མིན་གྱི་ད་ལྟ་སྙན་ངག་དང་དེ་ཚོ་བྲིས་ཏེ་ཡང་ཅིག་ཧའི་ཀལ་ཅར་ཟེར་ཏེ་ཧའི་ཨིན་ཊེ་ལེག་ཅུ་ཨལ་ཀལ་ཅར་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ཕྱིས་སུ་གཞི་ནས་བོད་པའི་སྙན་ངག་ལ་དོ་སྣང་ཏོག་ཙམ་ཡོད་རེད། ད་ཀ་བྱ་དྷ་ར་ཤི་ད་ནི་དེ་ད་སྔས་མ་ཡིན་ན་ད་ནི་དེ་གང་ལྟར་ཅིག་དེ་སྙན་ངག་མེ་ལོང་མ་དང་དེ་ཚོའི་ཁྲོད་དེ་ཕྱི་རྒྱལ་ཚོ་ལས་སླ་པོ་མགོ་འཁོར་ཚོད་ཀྱི་མ་རེད་པ། ཅིག་ནུབ་བོད་རིག་པའི་ཐོག་ལ་མཁས་པ་མང་ཆེ་ནང་ཆོས་རྐྱང་རྐྱང་བྱས། དེ་མིན་གྱི་ནང་ཆོས་དང་འབྲེལ་བ་མེད་པ་ཡིན་ན་གཙོ་བོ་ཅིག་བླ་མའི་རྣམ་ཐར་དང་འབྲེལ་བ་ཡོད་པ། རྩལ་འདོན་རབ་གཙོ་བོ་རེད། བ་ཡོ་གྷ་ར་ཕི་དང་དེ་འདྲ་འདི་བྱས། ཨ་ནི་སྐབས་སྐབས་ལ་ཡ་ད་ལྟ་རྗེ་བཙུན་མི་ལ་རས་པའི་གསུང་མགུར་དང་དེ་གས་དེ་རི་ལི་ཇི་སི་པོ་ཨེམ་སི་དེ་འདྲ་གང་འགྲོ། ཅིག་སྙན་ངག་མེ་ལོང་མ་དང་འབྲེལ་བ་ཡོད་པའི་སྙན་ངག་ཚད་མཐོ་པོ་དེ་རྗེས་མ་མ་གཏོགས་སླེབས་ཡོད་མ་རེད། ད་ངས་ད་སྔས་མ་ད་ལྟ་ཅིག་ཕྱོགས་སྒྲིག་མགུར་ཕྱོགས་སྒྲིག་ཅིག་ཨིན་ཇི་ནང་བསྒྱུར་བྱས་དེའི་སྔོན་གླེང་དེ་ལ་ངས་བྲིས་ཡོད། ད་ཕྱིས་སུ་ད་ལྟ་འདི་ད་ལྟ་འདི་ཨོག་སི་ཕོར་ལ་ཡོད་པའི་བླ་མ་སྐྱབས། ཁོ་རང་དེའི་ཐོག་ལ་དམིགས་བསལ་གནང་གི་འདུག་བ། དེ་འདྲའི་ཐོག་ནས་གཞི་ནས་ད་དོ་སྣང་སླེབས་ཀྱི་ཡོད་རེད། དེང་སང་བོད་པའི་ད་འདི་སྙན་ངག་དང་དེ་ཚོའི་ཐོག་ལ་དོ་སྣང་སླེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་དེ་མིན་གྱི་ད་བོད་པའི་གང་ལྟར་གསོ་བ་རིག་པ་ཐོག་ལ་ནི་ཡང་ཕྱིས་སུ་ཉམས་ཞིབ་བྱེད་མཁན་ག་ལ་གང་འཚམ་ཡོད་རེད། ད་ཕྱི་བོད་པའི་ཡང་ཁྱད་ནོར་ཡོད་ན་མེད་ན་ཅིག་གསོ་བ་རིག་པ་དེ་རེད་བ། ང་ནི་གསོ་བ་རིག་པའི་སྐོར་ལ་ཁྱད་རྒྱུས་མེད། དྲང་པོ་ཞུ། དེ་མིན་གྱི་གང་ལྟར་དེ་མིན་གྱི་ད་གང་ལྟར་བོད་ཀྱི་ཅིག་ད་ད་ལྟ་གནད་འགག་གཅིག་དེ་འདི་རེད་ཤག་ བོད་དང་རྒྱ་ནག་དང་རྒྱ་གར་གསུམ་འདི་ད་ང་ཚོ་བོད་སྔས་མ་གནའ་བོའི་སྐབས་ལ་ཁྱིམ་མཚེས་ཡོད་ན་མེད་ན་དེ་ཤར་ལ་མར་བལྟས་ན་རྒྱ་ནག་རེད། ལྷོ་ལ་ཚུར་བལྟས་ན་རྒྱ་གར་རེད་པ། དེ་ནས་བལ་ཡུལ་ཡོད་རེད། ད་བལ་ཡུལ་དང་དེ་ཉེ་པོ་བྱས། ད་རྒྱ་ནག་དང་རྒྱ་གར་གཉིས་ལ་ཡ་ཆོས་དང་མ་འབྲེལ་བའི་སྐྱ་བོའི་རིག་གཞུང་དེ་ཤུགས་ཆེན་པོ་དར་འདུག་བ། Secular culture དང་secular literature དེ་དཔེ་ཤུགས་ཆེན་པོ་དར་ཡོད་རེད། ང་ཚོ་བོད་ལ་ཡ་secular literature དེ་སྐྱ་བོའི་རིག་གཞུང་དང་རིག་གནས་དེ་ཤུགས་ཆེན་པོ་དར་ཡོད་མ་རེད། ད་དེ་ཡང་གནད་འགག་ཅིག་རེད་ཤག་དེ་མཁྱེན་ཐུབ་ན་ཡག་པོ་ཡོད་རེད། དེ་ཙང་དེ་སྔ་བོད་ལ་ཡ་མ་གཞི་སྤྱི་བཏང་ནས་ང་ཚོ་གསུང་ཡ་ལ་ཡ་བོད་ཀྱི་ཡི་གེ་ཁོ་རང་ནང་ཆོས་ཚུར་རྒྱ་གར་ནས་ཚུར་ལེན་ཡག་གི་ཆེད་དུ་བཟོ་རྒྱུ་རེད་ཟེར་གྱི་ཡོད་རེད་པ། ད་དེ་བྱེད་དུས་སྐབས་ལ་རྒྱ་གར་ནས་ལེན་ཡག་དེ་ཨ་ནི་འདི་ལེན་མཁན་དང་དེ་གའི་མང་ཆེ་རབ་ཏུ་བྱུང་བ་ཅིག་དགེ་སློང་དང་ལོ་ཙཱ་བ་དེ་གའི་ཚང་མ་གྲྭ་པ་ཆགས། གྲྭ་པ་ཚོས་མི་ཅིག་སྐྱེས་ཕོ་མོ་དང་ཅིག་སྦྲུམ་དང་བུ་དང་བུ་མོ་དགའ་བོ་བྱས་ཏེ་ཚུལ་རིགས་དེ་ལ་དོ་སྣང་གནང་གི་མ་རེད་པ། དོ་སྣང་མ་གནང་བ་བྱས་ད་ལྟ་འགྱུར་བ་ཅིག་ལ་ཡ་སྤྲིན་གྱི་ཕོ་ཉ་ཞིག་འགྱུར་ཡོད་རེད། ད་སྤྲིན་གྱི་ཕོ་ཉ་འདི་དེ་འདི་རེད་པ། ག་ས་ཀ་ལི་ད་ས་གི་ནག་མོ་ཁོལ་གྱི་ད་སྙན་ངག་སྐད་གྲགས་ཆེན་པོ་ད་འདི་བུ་དང་བུ་མོའི་སྐོར་རེད། ད་ནི་འདི་སྲིན་པོ་ཅིག་ཁོ་དེ་ག་ད་ཡུལ་རྒྱང་ཕུད་བཏང་བྱས་ཨ་ནི་ཁོ་པས་ཁོ་རང་གི་སྐྱེ་དམན་དྲན་ནས་ཨ་ནི་སྤྲིན་པ་ལ་ཡར་ལན་བསྐུར་བའི་དེ་རེད་པ། སྤྲིན་གྱི་ཕོ་ཉ་ཟེར་ཏེ་སྤྲིན་པ་ལ་ལན་བསྐུར་བྱས་ད་དུས་ཚོད་དེ་སྙན་པོ་ཡོད་རེད། ད་དེ་དེང་སང་དབྱིན་ཇི་ནང་བསྒྱུར་ཡོད་རེད། ཨ་ནི་དབྱིན་ཇི་དང་བོད་ཡིག་གཉིས་མཉམ་པོ་མཉམ་པོ་ལྟ་བཞག་ཡོད་ན་ད་དེ་མིན་གྱི་གང་ལྟར་ང་ཚོ་བོད་ལ་ཡ། Secular literature མ་བྱུང་བ་ཡིན་ཙང་ད་དེ་སྔ་ད་སྐྱོན་ཡོད་མ་རེད། གང་ཡིན་ཟེར་ན། ད་ལྟ་ཡི་གེ་ཤེས་མཁན་མང་ཆེ་ཡང་ན་ནི་གཞུང་ཞབས་སྐུ་དྲག་ཚོ་རེད། ཡང་ན་ནི་གྲྭ་པ་བླ་མ་རེད་པ། མི་དཀྱུས་མའི་སྤྱི་ཚོགས་དེ་མང་ཆེ་ང་ཚོ་non literate རེད་ད། སྔས་མ་བོད་ཀྱི་སྤྱི་ཚོགས་རྙིང་པ་དེ་non literate རེད། དེ་ང་ཚོ་ངོས་འཛིན་བྱེད་དགོས་རེད་དེ། དེ་ཡིན་ཙང་ང་ཚོ་བོད་ནང་ལོགས་ལ་གཏམ་དཔེ་མང་པོ་ཞེ་པོ་བཤད་འདུག་པ། གཏམ་དཔེ་མང་པོ་ཞེ་པོ་བཤད་ཡ་དེ་སྤྱི་ཚོགས་ཁོ་རང་non literate ཡིན་པའི་རྣམ་འགྱུར་དེ་རེད་ད། དེང་སང་ང་ཚོ་ཀློག་པ་འདུག་པ། ཁོ་ཚོ་སྒྲུང་མང་པོ་བཤད་ཡ་འདུག་པ། དེ་སྔས་མ་ང་ཚོ་བོད་ཀྱི་རིག་གཞུང་དེ་དེ་རེད། ད་ད་ལྟའི་ཆ་ལ་ཡ་ག་ད་བརྒྱ་ཆ་99་བརྒྱ་ཆ་100་ཚང་མ་བོད་ཡིག་ག་ད་ཡི་གེ་ཤེས་ཀྱི་literate རྐྱང་རྐྱང་ཡིན་དུས་ག་ལ་ག་ད་ཅིག་ཆོས་དང་འབྲེལ་བ་མེད་པའི་གི་ག་ད་ཅིག་སྐྱ་བོའི་literature ད་དེ་ང་ཚོས་ཅིག་ཐུབ་ཐུབ་ནས་ཕྱུག་པོ་བཟོ་ཐུབ་ན་ཡག་པོ་ཡོད་རེད། ད་དེ་ནང་ལོགས་ལ་བོད་ནང་པའི་གཤིས་ཀ་ད་སླེབས་ཀྱི་རེད། བོད་པ་ཡིན་ཟེར་བའི་གཞུག་གུ་དེ་ད་ལྟ་ཁ་སང་སྔས་མ་ད་ལྟ་དེ་སྨོན་ལམ་ལགས་གསུང་གི་འདུག་སྨོན་ལམ་ལགས་ད་ལྟ་དེ་དགེ་བཤེས་སྨོན་ལམ་ལགས་ཡོད་པ་AI དེ་འདི་སྨོན་ལམ་ཀམ་པུ་ཊར་གི་ཁོ་རང་ད་ལྟ་དེ་བོད་པའི་བོད་ཡིག་ཐོག་ལ་ཡང་དེ་LLM Large Language Model དེ་ཊེ་ནིང་གནང་གི་ཡོད་ས། ད་ཊེ་ནིང་གནང་གི་ཡོད་དུས་ག་ལ་ཨ་ནི་སྒྲུང་འདྲ་པོ་བཤད་བྱས་འབུ་བསད་པ་སྐོར་ཅིག་བྲིས་སྐད་ཆ་དྲིས་པ་ན་ལམ་སང་དེ་གཞུག་གུ་དེ་ཨ་ཁོ་སྙིང་རྗེ་ཟེར་བྱས་མེ་ཤིན་གྱིས་དེ་ལབ་ཡོང་གི་ཟེར། ད་བོད་པའི་གཤིས་ཀ་ད་ག་རོ། ཅིག་འབུ་ཅིག་དེ་བ་བཤད་རོགས་བྱེད་ར་ཨ་སྙིང་རྗེ་ལབ་གི་རོ། ད་དེ་ཅིག་དེ་ཅིག་ནང་པའི་ཅིག་རིག་གཞུང་གི་ཤུགས་རྐྱེན་དེ་ད་ག་ད་སྐྱ་བོའི་ལི་ཊི་རེ་ཅར་ཡིན་ནའི་ཐོན་བསྡད་ཀྱི་རེད། ག་ད་བོད་པའི་ཐ་སྙད་སྐོར་དེ་རེད་བ། དེ་ཙང་ད་ལན་དེ་རིག་གནས་ལབ་དུས་སྐོར་ལ་སྤྱིར་བཏང་མ་གཞི་ང་ཚོ་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ད་ལྟའི་ཆ་ལ་Tibetan culture དང་Tibetan knowledge དང་Tibetan religion དང་འདི་ཚོ་ལ་ཞེ་པོ་ཅིག་མཐོང་ཡོད་རེད། ག་ད་ཅིག་ཨ་ནི་དེ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་མ་གཞི་ཅིག་ང་རང་ཚོའི་བོད་ཀྱི་ཆོས་བརྒྱུད་ཁག་གི་བླ་མ་མང་པོ་ཞེ་པོ་ཅིག་ག་ས་ག་ལ་ཕེབས་ཆོས་ཚོགས་བཙུགས། ཨ་ནི་དེ་འདྲའི་གི་ཐོག་ནས་ཅིག་ཚན་རིག་དང་བགྲོ་གླེང་ཤུགས་ཆེན་པོ་སྐུ་མདུན་ནས་གནང་ཡོད་རེད། ད་ལྟ་ང་ཚོ་དཔེ་མཛོད་བརྒྱུད་ནས་ཤུགས་ཆེན་པོ་གནང་གི་ཡོད་རེད། ཨ་ནི་ཨེ་མོ་རི་ཤུགས་ཆེན་པོ་གནང་གི་ཡོད་དུས་སྐབས་དེ་འདྲའི་གི་ཐོག་ནས་ལྟ་གྲུབ་ཀྱི་སྡེ་ཚན་དང་ཚན་རིག་གི་སྡེ་ཚན་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་གྱི་རོལ་ཤུགས་ཆེན་པོ་སླེབས་ཀྱི་ཡོད་དུས་སྐབས་ལ་ད་ལྟའི་ཆ་ལ་ཡ་ག་འདྲ་ཅིག་Tibetan culture, Tibetan knowledge ལབ་དུས་སྐབས་ལ་མི་ཚང་མས་རོབ་ཙམ་ད་ཤེས་ཡོན་ཡོད་མཁན་ཚོ་རེད། ད་ཤེས་ཡོན་ཡོད་མཁན་ཚོ་ད་ལྟ་མཐོང་ཡོད་རེད། དེ་ཚོ་ད་ལྟའི་ཆ་ལ་ཡ་ང་ཚོ་ག་འདྲ་མགོ་སྒུར་དགོས་ཡ་ཡོད་མ་རེད། ད་མ་འོངས་པ་ལ་ཡ་ད་དེ་རྒྱུན་གནས་ཡ་དེ་ག་འདྲ་བྱེད་དགོས་ཀྱི་འདུག་ད་ཡིན་ནའི་ཅིག་བློ་འཚབ་ཅིག་ལ་ཡ་དེ་ཚོའི་རིགས་མང་པོ་ཅིག་ག་ཚོད་ཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་བསྙེས་དྲགས་ནས་བྱུང་བ་རེད། ག་ཚོད་ཅིག་ང་རང་ཚོ་རིག་གཞུང་རང་གི་དམིགས་བསལ་གྱི་ནུས་ཤུགས་ཐོག་ནས་བྱུང་བ་ད་ལྟ་ང་ཚོ་it's open question རེད། Open question རེད། ད་ཡིན་ནའི་ང་ཚོ་ག་འདྲ་གལ་ཆེ་ཤོས་དེ་ངས་ཞུ་ཡ་དེ། ཐབས་ཤེས་ག་ནས་བཙལ་བ་ཡིན་ནའི་བོད་ཡིག་རྒྱུན་སྤྱོད་བྱེད་ཡག་གི་ཐབས་ལམ་ཅིག་ད་ག་བ་ཡིན་ནའི་དགོངས་པ་བཞེས་དགོས། ད་ག་འདྲས་བྱས་ནས་ག་འདྲ་ཅིག་ཆོས་རྐྱང་རྐྱང་མིན་པ་བྱས་བོད་ཡིག་དེ་དུས་རྒྱུན་དུ་སྤུ་གུ་ཚོ་ཡིན་ནའི་ལམ་སང་དབྱིངས་ཞུགས་ཡ་ཅིག་དང་ལོ་གཞོན་པ་ཚོ་དབྱིངས་ཞུགས་བྱས་བོད་ཡིག་ཀློག་ཡ་ཅིག་དེ་ང་ཚོ་ཐབས་ཤེས་བྱེད་དགོས། ད་དེ་ད་ལན་ངས་གོ་སྐབས་ཟིན་བྱས་ཚང་མ་ཞུ་ན་བསམ་སོང་། ད་གས་འགྲིག་པ་བྱས་ང་ཚོ་དྲི་བ་དྲིས་ལན་ཅིག་ཞིག་གནང་གི་ཡིན། ཐུགས་རྗེ་ཆེ། དགེ་བཤེས་ལགས་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་འདི་ལྟར་དྲི་བ་དྲི་ཡ་ཅིག་ལ། ད་གིན་དགེ་བཤེས་ཀྱིས་ད་ང་ཚོ་བོད་ཀྱི་ཐ་སྙད་དེ་ད་ཅིག་རྒྱུན་སྤྱོད་ཀྱི་རྣམ་པ་ག་ནས་བཤད་ཡོང་དུས་ཅིག་ངས་གོ་སྟངས་བྱས་པ་ཡིན་ན་ཚེག་ཁྱིམ་དེ་གཏོར་དགོས་རེད་ཟེར་ཡ་བཟོ་འདྲ་བོ་ཅིག་ད་དབྱིན་ཇི་ཡིན་པ་ན་ཁོ་སྤེ་སི་བཏང་མ་སོང་ན་དེ་བར་ལོ་སྟོང་ཆ་ཅིག་ཡོད་རེད་བ། ལགས་རེད་ལགས་རེད། ད་དེ་ཅིག་དེ་བོད་ཡིག་ཡིན་པ་ན་ནམ་རྒྱུན་ང་ཚོ་ཚེག་དེ་བྲི་གི་ཡོད་རེད་བ། དེ་ཅི་དེ་དགེ་བཤེས་ལགས་ཀྱིས་ད་ངས་གཅིག་བཤད་ན་ཉན་སྟངས་དེ་ནོར་མེད་པ་ཡིན་ན། ཚེག་ཁྱིམ་དེ་དོར་བྱས་ནས་དེའི་ཕར་ལོགས་ལ་སྟོང་ཆ་བཞག་དགོས་སོ་ཟེར་གི་འགྲོ། དེ་འདྲ་ཅིག་གོ་སོང་། དེ་ཡང་གསལ་བོ་ཅིག་བཟོ་རོགས་བྱེད་ཟེར་དེ་ཞུ་ལགས་རེད། ལགས་རེད། འདི་ངས་ཞུ་གི་མེད་ད། ག་ད་སྟོང་ཆ་ཅིག་དགོས་ཀྱི་ཡོད་རེད། ད་ཡིན་ནའི་ཚེག་བར་ལ་ཡ་སྟོང་ཆ་བཞག་དང་མ་བཞག་དེ་ཚོ་ཡང་སྐད་ཆ་ཁག་ཁག་རེད། ད་ད་ལྟ་དཔེར་ན་ཆ་བཞག་པ་ན། ངས་སྐབས་ཁ་ཤས་ལ་ཞུ་རྒྱུ་བྱུང་། དཔེར་ན་འཇར་མན་ཆ་བཞག་པ་ན། འཇར་མན་གྱི་སྐད་ལ་ཡ་ཚིག་རིང་པོ་དེ་འདྲའི་མང་པོ་མཉམ་པོ་སྦྱར་ནས་འགྲོ་སྟངས་ལུགས་སྲོལ་ཅིག་ཡོད་རེད། ནུབ་ཕྱོགས་སྐད་ཡིག་གཞན་དག་དང་མི་འདྲ་བར་འཇར་མན་དེ་ཡང་དམིགས་བསལ་ཅིག་ཡོད་རེད། དེ་ནང་བཞིན་ད་ལྟ་དཔེར་ན་ང་ཚོ་བཀྲ་ཤིས་ཀྱིས་དེ་རིང་ཚོང་ཁང་ལ་ཕྱིན་ནས་ཨ་ནི་དེབ་ཉོས་སོང་ཟེར་ལབ་ཡིན་ན། ད་ཚིག་གྲུབ་གཅིག་རེད་བ། ད་ཚིག་གྲུབ་གཅིག་དེ་ངའི་རེ་བ་བྱས་པ་ཡིན་ན། སྤུ་གུ་ཆུང་ཆུང་བསླབ་པའི་སྐབས་ལ་ཡ་སྟོང་པ་བཞག་ན་ཡག་པོ་ཡོད་རེད། ཚིག་གི་བྱེ་བྲག་ཚིག་གི་སྡེ་ཚན་བྱེ་བྲག་པ་སོ་སོ་དེ། ཚིག་གི་སྡེ་ཚན་བྱེ་བྲག་པ་སོ་སོ་དེ་སྟོང་ཆ་བཞག་པ་ཡིན་ན། ད་བྱེད་སྒྲའི་སྒང་ལ་སླེབས་སོང་ན། ཡ་གི་གུ་ཡི་དང་འ་གི་གུ་ཨི་རྒྱབ་དུས་སྒང་ལ་ཡ་སྟོང་ཆ་བཞག་མ་བཞག་སྐད་ཆ་ཅིག་སླེབས་ཡོང་གི་རེད་བ། དེ་ནང་བཞིན་གྱི་ལ་དོན་གྱི་སུ་དང་ལ་ཟེར་ཡ་དེ་སྐད་ཆ་ཅིག་སླེབས་ཡོང་། ད་དེ་ཚོ་དེ་པེ་རེག་ཊི་ཀལ་ཨི་ཤུ་རེད་བ། ད་ཅིག་ག་འདྲས་བྱས་ན་ཡག་ག་འདུག་ག་ད་ཨ་ནི་ལྷག་པར་དུ་ང་ཚོ་ཕུལ་སི་ཊོབ་ཀྱི་རྟགས་ཅིག་དགོས་ཡོད་རེད། ད་ཚིག་གྲུབ་རྫོགས་པའི་རྟགས་དེ། ད་ལྟའི་ཆ་ལ་ཡ་དུས་རབས་21པའི་གི་འགོ་དེ་བ་སླེབས་ཚར་དུས་སྒང་ལ་ང་ཚོ་ཕུལ་སི་ཊོབ་ཀྱི་ཚིག་གྲུབ་རྫོགས་པའི་རྟགས་མེད་ན། དེ་ཡ་མཚན་ཞེ་པོ་རེད། ད་ལྟ་ངས་བྲིས་བཞག་པའི་གི་བོད་ཡིག་གི་དཔེ་ཆ་མང་པོ་ནང་ལ་ངས་བརྒྱབ་བཞག་གི་ཡོད། དེང་སང་རིན་ཆེན་སྤུངས་བཤད་ལ་ཡ་མཆུ་ཏོ་ཡོད་མ་རེད་བ། རིན་ཆེན་སྤུངས་བཤད་དེ་སྔས་མ་དཔེ་ཆ་པར་བརྒྱབ་པའི་སྐབས་ལ་ཡ་ཨོར་ཕན་གྱི་སི་ལེ་བལ་ཅིག་སྟོང་ཆ་སླེབས་ཡོང་དུས་སྐབས་ལ་ཚུར་སྣང་ངོ་དང་ལག་པ་གཡོན་ངོ་ཕྱོགས་དེ་གཅིག་རང་གཅིག་སླེབས་སོང་ན་རིན་ཆེན་སྤུངས་བཤད་དེ་རྒྱག་གི་ཡོད་རེད་བ། དེང་སང་ཀོམ་པིའུ་ཊར་ལ་ཡ་རྒྱབ་དུས་སྐབས་ལ་ཨོར་ཕན་ག་བ་སླེབས་མ་སླེབས་ཚོད་ཐོག་དེ་གས་མེད་དུས་སྐབས་ལ་རིན་ཆེན་སྤུངས་བཤད་ལ་མཆུ་ཏོ་ཡོད་མ་རེད། མེད་ཡིན་ཙང་ངས་ཅིག་སླར་བསྡུ་དང་རྫོགས་ཚིག་སླེབས་པའི་གཞུག་གུ་ལ་ཡ་ཉིས་ཤད་ཅིག་ཐོབ་ན་མ་གཏོགས། མ་ཐོབ་ས་ལ་ངས་ཕུལ་སི་ཊོབ་དེ་ཚོད་ལ་ཡ་རིན་ཆེན་སྤུངས་བཤད་བརྒྱབ་བཞག་ཡོད། ད་བོད་ནས་དོ་སྣང་བྱུང་འདུག་བ། ང་ཚོ་འདུག་བ་བཙན་བྱོལ་ཚོ་སྙན་པོ་འདུག་སྙན་པོ་འདུག་ཟེར་ལབ་ཤོག་མ་དོ་སྣང་སྐོར་བྱུང་སྐོར་མི་འདུག་དེ་གསར་པ་བརྒྱབ་པ་དེ་བོད་ནས་དོ་སྣང་བྱུང་ཤག་ང་ལ་ལན་སྤྲད་མཁན་བྱུང་། དེ་བསམ་བློ་བཏང་ཡ་འདུག་ད། དེ་ཙང་ངས་འོ་འདི་ཞུ་གི་ཡོད། ག་འདྲ་དེ་སྔོན་ལ་ཡ་དེ་སྤུ་གུ་ཆུང་ཆུང་སྐབས་ལ་ཡ་བསླབ་པའི་སྐབས་དེ། ཚིག་གི་སྡེ་ཚན་སོ་སོ་ཡིན་པ་དེ་དབྱེ་འབྱེད་བཏང་ཐུབ་པ་ཡིན་ན། ཡར་ཅིག་ཡར་སླེབས་ཚར་སོང་ན་ནི་ཁོ་སྦྱར། གལ་ཏེ་སྦྱར་བ་ཡིན་ནའི་ཡང་ཅིག་སྟོང་ཆ་ཏོག་ཏོག་ཏོག་བཞག་ན་ཡག་པོ་ཡོད་རེད། དཔེ་ཐིག་གསུམ་ཙམ་ལ་ཡ་སྟོང་ཆ་བཅག་ནས་མེད་ན་མིག་གིས་མཐོང་དུས་ཀྱང་ལམ་སང་དཔེ་ཞེད་སྣང་སྐྱེ་ཡ་རེད་བ། རེད་བ། ང་ཚོ་ད་བོད་ཡིག་སྦྱངས་བསྡད་ཡོད་རེད། མི་ཚེ་ཁོ་རང་བོད་ཡིག་ཀློག་ནས་ང་ཅིག་ད་ཡིན་ན་ད་དཔེ་ཆ་བལྟས་པ་རེད། དཔེ་ཆ་ལྟ་དུས་སྐབས་ལ་ཁོ་མང་པོ་ཀློག་ཚར་དུས་སྐབས་ལ་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད་བ། ད་ལྟ་ངས་ཕྱི་རྒྱལ་ཚོ་ལ་དཔེ་ཆ་ཁྲིད་དུས་སྐབས་ལ་ཡ་ཕྱི་རྒྱལ་ཚོ་བོད་ཡིག་མང་པོ་ཅིག་མཁས་པ་མང་པོ་ཅིག་བོད་ཡིག་ཀློག་བྱས་དཔེ་ཆ་གོ་ཐུབ་ཀྱི་ཡོད་རེད། ད་ཁྲིད་ཐུབ་ཀྱི་ཡོད་མ་རེད། ཁ་ནས་ལབ་ཐུབ་ཀྱི་ཡོད་མ་རེད། མང་པོ་ཅིག་ཡོད་མ་རེད། ད་ཁོ་ཚོ་དང་པོ་བོད་ཡིག་སྦྱང་དུས་སྐབས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ག་བ་གཏུབ་དགོས་རེད་ཟེར། ཁོ་ཚོ་ག་where do I chop it? ག་བ་གཏུབ་དགོས་རེད་ཟེར་སྐད་ཆ་དེ་དྲི་གི་ཡོད་རེད། གཏུབ་ས་རག་གི་ཡོད་མ་རེད། དེ་ཙང་འདིའི་རིགས་དེ་ང་ཚོ་ད་ལྟའི་བྲིས་སྟངས་ཀྱི་ང་ཚོའི་དཀའ་ངལ་ཅིག་རེད། ད་དེ་ཙང་ད་སྟོང་ཆ་བཞག་ཟེར་ལབ་ཀྱང་ནི་ཁོའི་གནས་ཚུལ་དྲི་བ་ཁག་ཁག་འགྲོ་གི་ཡོད་རེད། ཡིན་ནའང་བར་སྟོང་ཏོག་ཏོག་བཞག་གནང་གི་ན་ད་ལྟ་ངས་རྗེ་རིན་པོ་ཆེ་རྣམ་ཐར་བྲིས་བཞག་པ་དེ་གཟིགས་དང་། དུས་རྒྱུན་ད་ག་འདྲ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཅེས་བྱེད་སྒྲ་བརྗོད་ན་ངས་ཤད་བརྒྱབ་བཞག་ཡོད། ཁོ་དེ་ཚིག་གི་ཡུ་ནིཊ་ཡུ་ནིཊ་ཁག་ཁག་འགྲོ་གི་ཡོད་རེད་བ། དེ་དུས་ཚོད་དེ་ཅིག་བྲིས་མཁན་ཚོ་དགོངས་པ་བཞེས། འདུག་སེ་བྱས་ན་གོ་རྒྱུ་ཆེ་བ་འདུག་འདུག་སེ་བྱས་ན་གོ་བདེ་ཡ་འདུག་ཨ་ནི་མིག་ལ་ག་འདྲ་ཞེད་སྣང་མ་སྐྱེ་དེ་ཡོང་གི་རེད་བ། ལགས་སོ། ཡ། གཉིས་ཆ་སྒང་ལ་ཡ་ད་འདུག་སེ་མཁན་པོ་ཆེན་པོ་ཡིན་དུས་ཙམ་པ། ལྷག་པར་དུ་ད་དེ་རིང་ཁ་སང་ང་དགེ་བཤེས་ལགས་གོང་གསུངས་སོང་ནང་བཞིན་བྱས། བོད་ཡིག་ང་རང་ཚོ་བོད་པ་གཅིག་གནས་དགོས་ཡོད་ན། མ་མཐའ་ས་ལས་ང་རང་ཚོ་གི་སྐད་ཡིག་གི་རྒྱུན་འབྱམས་རྒྱུན་ལྡན་གྱི་ཅིག་ཡོད་རེད་བ། དེ་གཞི་རྩ་ལ་བཞག་བྱས་གང་ཆུག་ཆུག་ཞིག་གནང་དགོས་རེད་གསུངས་འདུག་དེ་འདྲ་སོང་ཙང་དཔེར་ན་ཆ་ན་གངས་ཅན་སྐྱིད་གཤོངས་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་དཔེ་མཛོད་བཙུགས་བྱས་ད་ལོ་ཕལ་ཆེར་དགའ་རབ་ལོ་60མ་ཟིན་སླེབས་ཡོད་རེད། 1970ནས། ད་འདིའི་ནང་ལོགས་ལ་དཀྱིལ་འཁོར་འདི་ནང་ལ་ཆ་བཞག་ན་སྒོ་རྩ་རེ་ཞེ་པོ་ཡོད་རེད། ཁོང་ཚོ་དེར་ཡོང་ཡ་དེ་ནི་ཁོ་རང་ཚོ་ལ་ཡ་རྣམ་དཔྱོད་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། ལགས་རེད། དགེ་བཤེས་ལགས་མཁྱེན་གྱི་རེད། དེ་འདྲ་སོང་ཙང་ང་རང་ཚོ་འདིའི་ནང་ལ་གངས་ཅན་སྐྱིད་གཤོངས་ནང་ལ་ཡ་ད་ཤེས་ཡོན་གྱི་སྡེ་ཆེན་པོ་ཞིག་ཡིན་དུས་ཙམ་པ་ང་རང་ཚོ་དེ་ལ་ཡོད་མཁན་ད་ད་ལྟ་རྒན་ལགས་གསུངས་གསུངས་ནང་བཞིན་བྱས་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། གཞོན་སྐྱེས་མང་པོ་དེ་ཚོ་གིས་ཅིག་དེ་ལ་ཡ་ཅིག་སོ་སོའི་གི་རིག་གཞུང་ཕྱུག་པོ་དེ་ག་འདྲས་བྱས་ནས་ཨ་ནི་ཅིག་ཉམས་ལེན་ཉིན་རེ་ཉིན་རེ་ད་དེ་དཔེ་མཛོད་དེ་ལ་ཡ་དཔེ་མཛོད་ཙམ་མ་རེད། ད་རིག་གཞུང་ལྟེ་གནས་ས་རཱ་དང་དེ་མ་མང་པོ་ཡོད་དུས་ཙམ་པ་ད་སོ་སོའི་ཉེ་འཁོར་ལ་ཡོད་ས་དེ་ལ་ཡ་སོ་སོའི་ངོས་ནས་གོ་སྐབས་དམ་འཛིན་ག་འདྲས་སེ་གནང་དགོས་ཡོད་ན། དེའི་ཐོག་ལ་ཡ་དཔེར་ན་ཆ་བཞག་ན་མའིན་ཌ་ཕུལ་ནེ་སི་ཨིན་ཇི་དེ་ཚོ་འདུག་བ། ཀྲུའུ་ཞི་ད་འདུག་བ། ལགས་རེད། ལགས་རེད། དེ་དཔེ་མཛོད་དེ་ལ་ཡ་ང་རང་ཚོ་ཡོང་གི་འདུག་ཞེ་པོ་ཅིག་གི་ཆུ་ཚོད་1ལས་མེད་པ་ནས་ཧུར་ཐག་པ་ད་ར་ལགས་རེད། ལགས་རེད། ལགས་རེད། དེ་ཡིན་དུས་ཙམ་པ་ད་ཏན་ཏན་དེའི་ནང་ལོགས་ལ་ཡ་གནད་འགག་ཅིག་ད་ཁོང་ཚོས་ཐོན་གྱི་ཡོད་རེད་བ། ལགས་རེད། ལགས་རེད། དགེ་བཤེས་ལགས་ཀྱི་དགོངས་ཚུལ་ཅིག་ང་རང་ཚོ་ད་གཞོན་སྐྱེས་དེ་ཚོ་ལ་ཐུགས་རྗེ་གནང་། ད་ག་ད། གཞོན་པ་ཚོ་ག་ད་བོད་ཡིག་ཏོག་ཙམ་ཀློག་བྱས། གང་ལྟར་དབྱིངས་ཡོད་པ་ཅིག་བཟོ་དགོས་རེད། ད་དེ་ཐབས་ཤེས་ག་རེ་བྱེད་ཀྱི་དང་བོད་གང་ལྟར་བོད་ཡིག་དེ་དཔེར་ན་ས་སྐྱ་ལེགས་བཤད་འདྲ་པོ་ཅིག་དང་དེ་མིན་ན་ནི་སྔོན་ལ་དབྱིན་ཇི་ཡག་ཡོད་ན་དབྱིན་ཇིའི་འགྱུར་དེ་དེ་རྩ་ལ་ཉར། དབྱིན་ཇིའི་འགྱུར་གྱི་ཐོག་ནས་གོ་བ་ལེན་བྱས་དངོས་གཞི་དེ་གང་ལྟར་བོད་ཡིག་སྒང་ལ་བབས་པ་ཞིག་བྱུང་བ་ཡིན་ན་དེ་ཁྱད་པར་ཡོད་རེད། དེ་ཙང་དེ་གང་ལྟར་དུས་རྒྱུན་དུ་ད་ཅིག་ད་ས་སྐྱ་ལེགས་བཤད་ཡག་སེ་ཡོད་རེད། ད་ས་སྐྱ་ལེགས་བཤད་གོ་ཡ་བདེ་པོ་ཡོད་རེད། ཅིག་དེ་འདྲའི་དཔེ་ཞེ་པོ་ཅིག་མཁྲེགས་པོ་བྱས་ནས་ཁྲིད་དགོས་ཡ་དེ་འདྲ་ཡོད་མ་རེད། མང་ཆེ་རྐང་པ་གཉིས་དཔེ་རེད། རྐང་པ་གཉིས་དོན་རེད། དཔེ་མང་ཆེ་ལ་འབྲུམ་རེ་རེ་ཡོད་རེད། དེ་ཚོ་ས་སྐྱ་ལེགས་བཤད་དེ་ངེས་པར་དུ་དེ་བྱས། སྔས་མ་ནས་ངས་ཞུ་རྒྱུ་བྱུང་། ད་ལྟ་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་གཏམ་རྒྱུད་གསེར་གྱི་ཐང་ཡིག་དེ་ཐང་མ་འདི་ད་ནི་ང་ཚོ་དཔེ་མཛོད་ནས་བསྐྱར་དུ་ཕྱོགས་སྒྲིག་གནང་བྱས་པར་བརྒྱབ་ཤག་དེ་ཚོ་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་བྲིས་སྟངས་དེ། སྙན་ངག་ཚད་མཐོ་པོ་ཞེ་པོ་ཅིག་རེད་དེ། ལྷུག་པོ་བྲིས་ཡོང་དུས་ག་ལ་ཡང་གོ་བདེ་པོ་ཞེ་པོ་ཅིག་བྲིས་གནང་གི་རེད། ཨ་ནི་ཚིག་ཅིག་དང་དུམ་དུམ་དུམ་བཅད་གནང་མཁན་ཅིག་རེད། ད་ཅིག་བར་སྟོང་སྐོར་ལ་བཀའ་མོལ་བྱུང་སོང་ང་། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་དུ་གཟིགས་དང་། གསུམ་བཞི་ལ་ཡང་བཤད་མེད་པ་དེ་འདྲ་ཡོད་མ་རེད། དེ་ཡང་ཁོ་རང་ཅིག་བྲིས་སྟངས་དེ་མཁས་པོ་རེད་འདུག་ལྷུག་པོ་རེད་འདུག་བ། ད་དུས་ཚོད་དེ་གང་ལྟར་ཉིན་རེ་ཉིན་རེ་ད་གང་དུས་རྒྱུན་དུ་བོད་ཡིག་ཏོག་ཙམ་ཅིག་བོད་སྐད་རྒྱག་པ་གཅིག་པོ་མ་ཡིན་པ་བོད་ཡིག་ཀློག་ཡས་ཀྱི་བོད་ཡིག་ཀློག་ནས་བྲོ་བ་མྱོང་ཡས་ཀྱི་དེ་གོ་སྐབས་ཅིག་བཟོ་དགོས་རེད། ད་དེ་བཟོས་པ་ལ་ཡ་ད་གང་ལྟར་སྲོལ་རྒྱུན་གྱི་ཡིག་ཆ་རྙིང་པའི་ཐོག་ནས་རྒྱུ་ཆ་ཞེ་དྲག་རང་ཡོད་མ་རེད། ངས་དྲང་པོ་ཞུ་དགོས། ད་ཡག་ཤོས་དེ་དགེ་འདུན་ཆོས་འཕེལ་ལགས་གཏམ་རྒྱུད་གསེར་ཐང་བྱས། ས་སྐྱ་ལེགས་བཤད་བྱས། ཨ་ནི་རྡོ་རིང་པཎྜི་ཏའི་རྣམ་ཐར་དེ་དཔེ་ཡག་པོ་ཡོད་རེད། རྡོ་རིང་པཎྜི་ཏ་གི་རྣམ་ཐར་པོ་ཏི་གཉིས་འདུག་བ། ཁོ་རང་ཨོ་ཊོ་བའི་ཡོ་གྷ་ར་ཕི་རེད། ཁོ་རང་པཱ་ལགས་ཀྱི་རྣམ་ཐར་དང་ཁོ་རང་རྣམ་ཐར་བྱས། ལྷག་པར་དུ་དེ་བྲིས་སྟངས་དེ་ཡང་ལྷུག་པོ་ཞེ་པོ་བྲིས་གནང་འདུག་བ། དེའི་སྒང་ལ་ཡང་ཁོ་རང་གང་ལྟར་བལ་ཡུལ་ལ་བཙོན་ཁང་ལ་བཅུག་པ་རེད། དེ་འདྲས་ཀྱི་ཉམས་མྱོང་དང་བལ་ཡུལ་ལ་བཙོན་ཁང་ལ་གང་ལྟར་ཅིག་གོར་ཁ་དང་བོད་གཉིས་དམག་བརྒྱབ་ཞི་འགྲིག་བྱེད་ག་ཕྱིན། ཁོ་ཚོས་རྦད་ཀིཌ་ནེབ་བྱས། བལ་ཡུལ་མར་ཁྲིད་བྱས་རེད་བ། བལ་ཡུལ་མར་ཁྲིད། བལ་ཡུལ་བཙོན་ཁང་ཉར། རྗེས་མ་མི་ནས་ཐར་ཚར་བའི་གཞུག་གུ་དེ་རྒྱ་ནག་གོང་མའི་གི་ཆིང་གི་གོང་མ་གི་བཀའ་ཆད་ཕབ། མར་རྒྱ་ནག་གོང་མ་རྒྱ་ནག་ལ་མར་ཕྱིན། དགོངས་དག་ཞུ་ག་ཕྱིན་བྱས་སྒྲུང་སྙན་པོ་ཞེ་དྲག་ཡོད་རེད། སྒྲུང་སྙན་པོ་ཞེ་པོ་ཅིག་རེད། ཁོ་རང་མི་གཏིང་ནས་ཆོས་པ་རེད། ཨ་ནི་ཞར་དང་ཞོར་ལ་ཡ་དཀའ་སྡུག་གི་མྱོང་བ་བྱུང་བའི་སྐབས་ལ་ཡ་ས་སྐྱ་ལེགས་བཤད་ཀྱི་ལུང་དྲངས་བྱས་དེ་ཡོད་རེད། དཔེ་ད་ལྟ་རིག་གནས་ཚད་མཐོ་པོ་རེད་འདུག་བ། ད་དུས་ཚོད་དེ་ཁ་ཤས་ཁ་ཤས་ཡོད་རེད། ད་དེ་ཚོའི་ད་དཔེར་ན་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་སོགས་དེ་ཚོ་ནི་རྩོམ་གྱི་ཚད་མཐོ་པོ་རེད་དེ། ཕྱོགས་དང་པོ་ཞུ་ཕྱོགས་ཞེ་དྲག་རང་ཡོད་མ་རེད། ད་དེ་ངས་ད་ལ་ལྟར་ཁོ་རང་ཞུ་མེད་ཙང་ལབ་ན་འགྲིག་རོགས། ད་དེ་ད་ལྟ་འདི་ག་ད་བོད་ཡིག་ཀློག་བྱས། ཨ་ནི་ལྷག་པར་དུ་བོད་ཡིག་ཚད་མཐོ་པོ་ག་ལ་གང་འཚམ་ཡོད་ན། ད་ནི་རྒྱལ་མཆོག་སྐུ་ཕྲེང་ལྔ་པ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ཟེར་དེ་ཚོ་དེ་དཔེ་རྫིག་པོ་ཡོད་རེད། ད་བོད་ཡིག་གི་དཔེ་རྒྱལ་མཆོག་ལྔ་པའི་བྲིས་སྟངས་དེ་གཞན་དག་ཕར་བཞག་ན་རྒྱལ་མཆོག་ལྔ་པ་ཐོག་མར་འཁྲུངས་པའི་སྐབས་ཀྱི་གསལ་བཤད་ཅིག་ད་དཔེ་སྙིང་རྗེ་པོ་རེད། ད་རྩིས་དང་དེ་ཚོ་མཁས་པ་རེད་བ། ཨ་ནི་འཁྲུངས་པའི་སྐབས་ལ་ཡ་གཟའ་སྐར་འཕྲོད་སྦྱོར་དེ་སྐད་དེ་ཚང་མ་ཚུར་སྒྲིག་གནང་བྱས་ཅི། ཨ་ནི་དེ་གསུངས་ཚར་བའི་གཞུག་གུ་དེ་དེ་ཐམས་ཅད་ཀྱིས་ཀྱང་གང་ཡང་འགྲུབ་མི་ནུས་ཏེ། དུས་དེ་ག་ཉིད་ལ་ཁྱི་དང་ཕག་པ་ཡང་དུ་མ་ཅིག་སྐྱེ་བའི་ཕྱིར་རོ་ཟེར་ཡོད་རེད། ད་དེ་རྒྱལ་མཆོག་ལྔ་པའི་ཡང་གསུང་དེ་ཚོ་དཔེ་ད་གང་ལྟར་བོད་ཡིག་ཚད་མཐོ་པོ་ཡོད་ན། དེ་མིན་གྱི་དུས་རྒྱུན་དུ་དེ་ཡིན་ཙང་ངས་ད་ལྟ་དེ་སྒྲུང་དེབ་སྙན་པོ་དེ་འདྲ་བྲིས་མཁན་རག་རོགས་བྱས་ན། ད་ཐོག་མར་བློ་ཁོག་བྱས་བྱས་ནོ་ཝེལ་ཆ་ཚང་བྲིས་མ་ཐུབ་པ་ཡིན་ན་ཤོར་ཊི་སི་ཊོ་རི་དེ་འདྲ་བྲིས་ན་ཡག་པོ་ཡོད་རེད། ཤོར་ཊི་སི་ཊོ་རི་དེ་ཙང་ད་ལྟ་འདི་ང་རང་ཚོའི་དཔེ་མཛོད་དང་ཤེས་རིག་དང་དེ་ཚོའི་བརྒྱུད་ནས་དམིགས་བསལ་ཕེ་ལོ་ཤིབ་ཅིག་བཙུགས་ན། ད་ནི་དཔེར་ན་ཡུ་ནི་ཝར་སི་ཊི་ཆེ་ཁག་མང་པོ་ལ་ཡ་དེབ་འབྲི་མཁན་སྐད་གྲགས་ཆེན་པོ་ལ་ཡ་པེ་ཊྲོན་དེ་འདྲ་ཡོད་རེད། དེ་སྔ་རྒྱ་གར་ལ་ཆ་བཞག་པ་ཡིན་ན་ཀ་ལི་དཱས་དང་ཁོ་རང་ཚོ་སྙན་ངག་མཁས་པ་ཚང་མ་མང་པོ་རྒྱལ་པོའི་གི་དེ་ག་འདྲ་པེ་ཊྲོན་བྱས་བྱས་རིག་གནས་དང་དེ་ཚོ་ཕྱུག་འགྲོ་གི་ཡོད་རེད་བ། དེ་ཚོ་ང་ཚོ་དེ་ད་ཅིག་དེ་ཐོག་ནས་བཙོང་བྱས་འཚོ་བ་སྐྱེལ་དགོས་བྱས་ན་དཔེ་ཆ་ཟིན་དགོས་རེད་བ། ག་ཚོད་དེ་མི་ཉུང་ཀློག་མཁན་ཉུང་ཉུང་རེད། ཨ་ནི་གཞན་དག་ཕར་བྱས་ན་ཕྱི་རྒྱལ་ལུང་པ་ལ་དེབ་འབྲི་མཁན་ཡིན་ནའི་དེབ་འབྲི་མཁན་མང་ཆེ་སྐྱོ་པོ་རེད། གང་ཟེར་ན། ལམ་འགྲོ་མ་འགྲོ་བས་ན་ཨ་ནི་ལོ་གཅིག་གི་གླ་ཆ་ལ་ཡ་100000་ཙམ་མ་རག་ན་འཚོ་བ་ཞེ་དྲག་ཞེ་དྲག་སྐྱེལ་ཡས་ཡོད་མ་རེད་བ། ཨ་ནི་དེབ་གཅིག་དེབ་བཙོང་བྱས་100000་བཟོ་དགོས་ལ་དགའ་རུ་འགྲོ་དགའ་རུ་འགྲོ་གི་རེད་བ། ད་དེའི་རིགས་དེ་སྒྲིག་འཛུགས་ཀྱི་ཐོག་ནས་ག་འདྲ་བོད་ཡིག་ཚད་མཐོ་པོ་ག་ལ་གང་འཚམ་ཡོད་དེ་ཡང་རྣམ་དཔྱོད་ཀྱི་ཐོག་ནས་ཅིག་སྐད་ཆ་བཤད་སྙན་པོ་དྲན་རྒྱུ་དགོས་པ་དེ་འདྲ་ཡོད་དེ་ནས་འདི་ཚོ་ལ་ཡ་ཅིག་ཀོམ་པི་ཊི་ཤན་རུ་འགྲན་བསྡུར་བྱས་བྱས་གོ་སྐབས་སྤྲད་དགོས་བྱུང་བས་ནས་དེ་འདྲའི་གི་ཐོག་ནས་བོད་ཡིག་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཡིག་ཀློག་ཡ་ལ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་རེད། ད་འདུག་བཞག་ཅིག་འཆར་གཞི་མ་བཏིང་པ་ཅིག་དེ་ཅིག་དོན་འགྲུབ་རེད་དོན་འགྲུབ་དོན་འགྲུབ་བསམ་ན་ཁག་པོ་རེད་ད། ད་དེ་དཔེ་མི་འབུམ་ཕྲག་མང་པོ་ཡོད་ན་ནི་མི་དོན་སྲིད་ཀྱི་རེད་བ། ང་ཚོ་མི་ཞེ་དྲག་མེད་པ། ད་དེ་ཡིན་ཙང་ད་ལྟ་ཕྱིས་སུ་ད་ནི་བོད་ཡིག་ག་ལ་གང་འཚམ་ཡོད་དེ་ཉིད་མང་པོ་འདུག་བ། ད་འདི་ཨ་ནི་བོད་ཡིག་ཁོ་རང་གི་ཐོག་ནས་ག་འདྲ་མི་ཚེ་སྐྱེལ་ཡག་གི་མ་མཐའ་ས་ལ་ལོ་10་15་ཅིག་གི་ལག་བསྟར་བྱས་བྱས་ཡར་རྒྱས་བཏང་ཡག་དང་ག་འདྲ་ཅིག་འབད་རྩོལ་བྱེད་ཡག་གི་གོ་སྐབས་ཅིག་ང་ཚོས་ག་འདྲ་སྒྲིག་འཛུགས་ཀྱི་ཐོག་ནས་སྤྲད་ཐུབ་པ་ཡིན་ན་ཨ་ནི་ཚང་མ་ཕན་གྱི་རེད། རེད་བ། ཨ་ནི་གཅིག་གློག་བརྙན་བཟོ་ཡིན་ནའི་སྒྲུང་འདྲ་ཅིག་ཀློག་ཅིག་བྱས་པས་ན་གང་ལྟར་ལས་སླ་གི་རེད་བ། ད་དེ་ཚོ་གང་ལྟར་གཅིག་དུས་རྒྱུན་དུ་ད་དེ་མིན་གྱི་ད་ནི་དེ་ཉིན་རེ་ཉིན་རེ་ཞིག་གི་མི་ཚེའི་ནང་ལོགས་ལ་ཡང་སེམས་ཀྱི་བདེ་སྐྱིད་སྒྲུབ་སྟངས་དང་བདེ་སྐྱིད་དེ་ད་སྐྱབས་མགོན་རིན་པོ་ཆེའི་བཀའ་མང་པོ་ཡོད་རེད། ཨ་ནི་གང་ལྟར་དེ་ཚོའི་ཐོག་ནས་སྤྱོད་འཇུག་དང་འདུལ་བ་ནས་དེ་བྱས་ནས་ད་ནི་འདི་ད་ནི་ཚོམས་ཟེར་ཞོར་ཆེད་དུ་བརྗོད་པའི་ཚོམས་ཟེར་དེ་ཚོ་བྲིས་དེ་ཡག་པོ་ཡོད་རེད། ད་དེ་ཚོ་བྲིས་དེ་ཁོ་ད་ཕྱིས་སུ་སློབ་གྲྭ་དགེ་རྒན་ནང་ལོགས་ཡང་གཅིག་དགེ་བཤེས་དང་ཆོས་དགེ་ཡོད་རེད། ཆོས་དགེ་རྣམ་པ་ཚོ་གིས་ད་ལྟ་སྐུ་མདུན་དགོངས་གཞི་དང་མཐུན་པ་བྱས་བྱས་གང་ལྟར་ཞལ་འདོན་གཅིག་པོ་མ་བསླབ་པ་བྱས། ཨ་ནི་ཉིན་རེ་ཉིན་རེའི་སེམས་ཀྱི་ཐོག་ལ་བསམ་བཏང་སྟངས་དང་དེ་འདྲའི་སྤུ་གུ་ལ་བསླབ་ན་ཡག་པོ་ཡོད་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་དཀྲོག་གཏམ་ཚ་པོ་ཞེ་པོ་ཅིག་རེད་བ། ད་ཅིག་འུར་ལངས་བྱས་ནི་ད་ལྷག་པར་དུ་དཀྲོག་གཏམ་གྱི་རིགས་དེ་གཅིག་གིས་འུར་གཅིག་བཤད་སོང་ན་དེ་ལས་འུར་སྣོན་པ་ཅིག་མ་བཤད་ན་ཡང་ལྟ་ཉན་ཞེ་དྲག་ཡོད་མ་རེད་བ། ཨ་ནི་འུར་དེ་འུར་སྒང་ལ་འུར་རྒྱབ། འུར་སྒང་ལ་འུར་རྒྱབ་བྱས་བདེན་པ་ག་རེ་ཡིན་རྫུན་པ་ག་རེ་ཡིན་ཨ་ནི་གས། ཨ་ནི་མ་འོངས་པ་ལ་དེ་ཡང་ཉིད་ནས་ད་ནི་ཌིབ་ཕེག་དང་AI་དང་དེ་འདྲས་ཀྱི་ཐོག་ནས་གང་བྱུང་མང་བྱུང་ཐོན་གྱི་རེད་བ། གང་བྱུང་མང་བྱུང་ཐོན་དུས་སྐབས་ལ་སྤུ་གུའི་ངོས་ནས་རྣམ་དཔྱོད་བེད་སྤྱོད་བྱས་བྱས་ལེགས་ཉེས་འབྱེད་ཡག་གི་ཐབས་ལམ་ཅིག་མ་སྤྲད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ད་དེའི་རིགས་དེ་གང་ལྟར་དུས་རྒྱུན་དུ་སློབ་གྲྭ་ཁོ་རའི་ནང་ལོགས་ལ་ཡ་ཞལ་འདོན་གྱི་སྒང་ལ་ཡ་བསམ་བློ་བཏང་སྟངས་དང་སེམས་ལ་བྱ་ར་བྱེད་སྟངས་དང་ཅིག་དེ་ཚོ་བྲིས་ཏེ་མའིན་ཕུལ་ནེས་དང་ཅིག་དབུགས་དྲན་པ་ཉེར་བཞག་དེ་ཚོ་བྲིས་ཏེ་དབུགས་དྲན་པ་ཉེར་བཞག་དེ་དཔེ་ཕན་ཐོགས་པ་རེད། ངའི་སྤུ་གུ་གཉིས་ལ་ཡ་དེ་གང་ལྟར་དེ་བསླབ་བྱ་རྒྱག་ཡག་གི་ནང་ཆོས་ནས་གཉིས་རེ་གསུམ་རེ་ཞིག་མ་གཏོགས་བསླབ་མེད། གཅིག་དེ་ག་རེ་ཟེར་ན་དབུགས་དྲན་པ་ཉེར་བཞག་དེ་བསླབ་ཡོད། རླུང་ལངས་དངངས་སྐྲག་སྐྱེ་གཅིག་ཐུག་ན་ལམ་སང་དབུགས་རིང་པོ་ཞིག་འཐེན་ཤོག་དབུགས་རིང་པོ་ཞིག་འཐེན་དུས་ཏོག་ཙམ་ལྷིང་འཇགས་ཡོང་གི་རེད་བ། ཨ་ནི་གཞི་ནས་བསམ་བློ་བཏང་ཡག་གོ་སྐབས་ལེན་དགོས་རེད། གཞན་དངངས་སྐྲག་ཞུ་གུ་རྒྱུག་འགྲོ་ན་དཀའ་ངལ་འཕྲད་ཀྱི་རེད་བ། དེ་ནས་སྙིང་རྗེ་གི་ད་བློ་སྦྱང་ཡག་དེ་རེད། ད་དེ་ཚོ་བྲིས་དེ་གང་ལྟར་སྤུ་གུ་ལ་ཡ་དགེ་རྒན་རྣམ་པ་ཚོ་གིས་ད་དེང་སང་ཆོས་དགེ་ཡོད་རེད། ཆོས་དགེ་རྣམ་པ་ཚོ་གིས་དེའི་ཐོག་ནས་ཨ་ནི་ཡང་གཅིག་ཆོས་རིག་ལྷན་ཁང་གི་བརྒྱུད་ནས་ཆོས་དགེ་ཚོ་ལ་ཟབ་སྦྱོང་གནང་དགོས་ན་གནང་བཞག་ན་ཡག་པོ་ཡོད་རེད། སྔས་མ་གི་སྲོལ་རྒྱུན་བཤད་སྟངས་གཅིག་པོ་མ་ཡིན་པ། ད་སྔས་མ་གི་སྲོལ་རྒྱུན་གྱི་ཐབས་ལམ་མང་པོ་ཅིག་མི་མང་པོ་ལ་དུས་ཚོད་ཡོད་པ་གཞི་བཞག་གི་ལག་བསྟར་བྱེད་སྟངས་དེ་རེད། དེང་སང་མི་ལ་དུས་ཚོད་ཁོ་རང་མེད་པ། དུས་ཚོད་ཡོད་པ་གཞི་བཞག་གི་ལག་བསྟར་དེ་མ་བྱས་པ་བྱས་ཆོས་རིག་ལྷན་ཁང་གི་བརྒྱུད་ནས་ཅིག་སློབ་གྲྭ་ཁག་གི་ཆོས་དགེ་ཚོ་ལ་ཡང་ཟབ་སྦྱོང་གནང་། ཨ་ནི་ཡང་ཅིག་ཉིན་རེ་ཉིན་རེ་སྤུ་གུ་ཚོ་ལ་བསམ་བློ་བཏང་སྟངས་རེད། དུས་ཚོད་ཡང་སློབ་གསོ་རྒྱབ་སྟངས་ག་འདྲ་བྱེད་དགོས་ཡོད་པ་དེ་འདྲ་བྱུང་བ་ཡིན་ན་ཡག་པོ་ཡོད་རེད་ལགས། ང་ཚོའི་རླུང་འཕྲིན་ཁང་ནང་ལོགས་ལ་གསར་འགྱུར་བཤད་ཡ་ཅིག་ཡོད་རེད་བ། ཁོ་ཚོས་གསར་འགྱུར་དུ་བོད་སྐད་ཐོག་བཤད་ཏན་ཏན་100%་ང་ཡིད་ཆེས་ག་རེ་ཟེར་ན་བོད་མི་ཚང་མ་ལོག་གི་གོ་ཡག་དང་གོ་ཐུབ་ཡག་གི་དམིགས་ཡུལ་བཟུང་གི་ཡོད་པ་དེ་ང་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་དེ་དམིགས་ཡུལ་དེ་འགྲུབ་ཀྱི་མི་འདུག་ཨ། མི་འགྲུབ་པ་ག་རེ་ཟེར་ང་ཚོའི་གཞན་པ་མོ་དཔེར་ན་ང་གཉིས་ཀྱི་བུ་དང་བུ་མོ་ཚོ་རུ་ཆེ་བོད་སྐད་བརྙན་འཕྲིན་ཞིག་འདུག་ཉན་ཚོ་ད་ལྟ་ག་གེ་གོ་མི་འདུག་ཟེར། ག་རེ་ཟེར་ན་ཡི་གེ་ཐོག་ནས་བཤད་བསྡད་ཡོད་རེད་བ། དེ་ག་རེ་བྱས་ཐོག་ནས་ཡི་གེ་ཤེས་དགོས་རེད། ད་བོད་པ་རྒན་པ་མང་པོས་དགོངས་པ་བཞེས་སྟངས་ཅིག་ཡོད་རེད། དེ་ཕྱོགས་གཅིག་ནས་བདེན་པ་རེད། ཕྱོགས་གཅིག་ནས་དགོངས་པ་བཞེས་སྟངས་ཁག་ཁག་རེད། ངས་བདེན་པ་མ་རེད་ཞུ་གི་མེད་ད། ཚིག་ཡང་བརྟན་པོ་ཞུ་དགོས་རེད་བ། དགོངས་པ་བཞེས་སྟངས་ཁག་ཁག་རེད། ཁོ་རང་ཚོས་ཕྱོགས་ཡང་ལྟར་ང་ད་ལྟ་ནས་བོད་པའི་ཡི་གེ་དེ་བདག་པོ་མ་བརྒྱབ་ན་མ་འོངས་པ་ན་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་ཡིག་ཆ་གལ་ཆེན་པོ་དེ་ཧ་མ་གོ་བ་བྱེད་ཀྱི་རེད། ངས་ག་རེ་བཤད་དགོས་ཟེར། ད་ལྟ་ང་ཚོའི་དཀའ་ངལ་དེ་བཀའ་འགྱུར་བསྟན་འགྱུར་དོན་དག་ཧ་མ་གོ་སྐད་ཆ་མ་རེད། ཨ་ནི་བོད་སྐད་ཁོ་རང་གོ་བརྡ་མ་འཕྲོད་པའི་དཀའ་ངལ་དེ་ཐུག་ཡོད་རེད་བ། དེ་ཡིན་དུས་ཡི་གེ་ཞིག་ཧ་གོ་བ་བྱེད་པ་ལ་སྔོན་ལ་ཁ་སྐད་ཐོག་ནས་གོ་བརྡ་ཧྲ་ཐག་འཕྲོད་པ་ཞིག་དགོས་རེད་བ། དེ་ཁ་སྐད་ཐོག་ནས་གོ་བརྡ་འཕྲོད་པ་ལས་ཁ་སྐད་ཐོག་ནས་གོ་དགོས་རེད་བ། ཕ་མའི་ས་ནས་གོ་དགོས་རེད། གྲོགས་པོ་གྲོགས་མཆེད་ས་ནས་གོ་དགོས་རེད། སློབ་གྲྭའི་དགེ་རྒན་ས་ནས་གོ་དགོས་རེད། བརྙན་འཕྲིན་བརྒྱུད་ལམ་ཁག་ནས་གོ་དགོས་རེད་བ། ད་བརྙན་འཕྲིན་བརྒྱུད་ལམ་ཁག་ནས་ཡི་གེ་གཙང་མ་ཞེ་པོ་བཤད་བྱས་དེ་བྱེད་ཀྱི་བསྡད་པ་ཡིན་ན་དེ་བོད་མི་གཞོན་པ་ཚོས་བོད་སྐད་ཡར་རྒྱས་བཏང་ནས་རྩ་བ་ཉིད་ནས་ཕན་ཐོགས་དེ་རྒྱ་ཆེན་པོ་འགྲོ་ཐུབ་མི་འདུག་བསམ། ང་རྟག་པར་སེམས་ཁྲལ། ང་ཉིན་ལྟར་ཉན་གྱི་ཡོད། ག་དུས་ཡིན་ན་ངའི་སེམས་ཁྲལ་ལྟ་བ་ཡོང་བསྡད་ཀྱི་འདུག།